ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཞུ། གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རེ་བ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་ཁ་སང་ཉེ་ཆར་ཨ་ནི་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ནས་ཨ་ནི་སིད་ནི་མི་མང་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དུ་གནང་བ་རེད། སྐབས་དེ་དུས་ཙམ་པ་གུས་པས་ཨ་ནི་གཅིག་གི་བརྙན་ཐུང་རིན་པོ་ཆེའི་བཀའ་སློབ་གང་གནང་བ་དེ་གང་མང་མང་ལེན་ཡ་ཐབས་ཤེས་ཞུས་པ་ཡིན། ད་ག་ནང་བཞིན་སྒྲོལ་དཀར་གྱི་ཚེ་དབང་གནང་བའི་བརྒྱུད་རིམ་འདུག་སེ་བྱས་བརྙན་ཐུང་ཞིག་ལེན་པ་ཡིན། ད་ཡིན་ནའི་ཁ་སང་བརྙན་ཐུང་དེ་རིང་པོ་ཞེ་པོ་ཆགས་ཀྱི་ཡོད་དུས་ཙམ་པ་ངའི་བརྙན་ཐུང་སྔ་མ་འདིའི་ནང་ལོགས་ལ་བླུགས་ཐུབ་མ་སོང་། བྱས་ཙང་ད་དེ་རིང་ངས་རྣམ་པ་ཚོ་ལ་བརྙན་ཐུང་ཆ་ཚང་ཅིག་ཕྱོགས་སྒྲིག་བྱས་བྱས། ཨ་ནི་དེ་ལ་ཡང་རྣམ་པ་ཚོ་གཟིགས་ཡ་ཡོད་པ་ཞུས་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོས་གཟིགས་པའི་དགེ་བའི་རྩ་བ་གང་བྱུང་བ་དེ་ལ་བརྟེན་ནས་ཨ་ནི་དྲིན་ཅན་རྩ་བའི་བླ་མ་རྣམས་ཀྱི་སྐུ་ཚེ་བརྟན་པ་དང་། ད་ག་ནང་བཞིན་གྱི་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་ནས་རྒྱལ་གཅེས་དཔའ་བོ་དཔའ་མོ་སྤྱི་དང་ལྷག་པར་དུ་ཁ་སང་ཉེ་ཆར་ཨ་རིའི་གྲོང་ཁྱེར་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་སྟེ་སྐུ་ལུས་ཀྱི་མཆོད་མེ་ཕུལ་བའི་ཞུམ་པ་མེད་པའི་སྙིང་སྟོབས་ལ་ཡང་རྗེས་སུ་ཡི་རང་དང་དད་གུས་ཞུས་པའི་ཐོག་ཨ་ནི་དམ་པ་ཁོང་མགྱོགས་ནས་མྱུར་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་དཔའ་བོ་ཞིག་ལ་སྐྱེ་བ་བླངས་པའི་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་འཇམ་དཔལ་རྡོ་རྗེས་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པས་བརྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་གཤེགས་ཀྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་རིང་འདིར་ཆིབས་བསྒྱུར་བསྐྱངས་པའི་གྲྭ་བཙུན་རྣམ་པས་དབུས་པའི་སྐྱབས་གནས་ཀྱི་དེ་རེད། དེ་བཞིན་དུ་སིད་ནི་ང་ཚོ་བོད་ཀྱི་མཐུན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་རྒྱུན་ལས་རྣམ་པ་དང་། ལྷག་པར་དུ་དེ་ཆིབས་བསྒྱུར་བསྐྱངས་པའི་ཆོས་གྲོགས་ཡོངས་ལ་ཡང་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཟེར། སྔོན་ལ་ཡང་ང་དེ་ཨོ་སི་ཁྲུ་ལི་ཡ་སིད་ནི་ཕྱོགས་ལ་ཡང་བཅར་ཡ་བྱུང་བ་དང་། ཁ་སང་ཡིན་ན་ཡང་ང་རང་ཚོའི་ཆོས་གྲོགས་མང་པོ་ཅིག་མཇལ་ཡ་བྱུང་། ལྷག་པར་དུ་དེ་རིང་དེ་མཇལ་འཛོམས་བྱུང་ནས་ཞེ་དྲག་དགའ་བོ་བྱུང་། ད་རིང་དེ་ང་ཚོ་འཛོམས་དགོས་ཡ་གི་དམིགས་ཡུལ་དེ་ཡང་ཆོས་ཀྱི་དོན་དུ་འཛོམས་པ་ཞིག་ཆགས་བསྡད་ཡོད་རེད། གོ་སྒྲིག་གནང་མཁན་གྱི་ངོས་ནས་ཡིན་པ་ཡིན་ན་ཡང་དེ་འདུག་གོ་སྒྲིག་གནང་དགོས་ཡ་དེ་ཡང་ད་དམིགས་ཡུལ་ཆེན་པོ་ཅིག་དང་མི་མང་པོ་ཅིག་ལ་ཡང་དགེ་བའི་སྐུལ་མ་ཡོང་ཡ་ཆེད་དུ་གོ་སྒྲིག་གནང་པ་ཅིག་དང་། རྣམ་པ་ཚོ་ཡིན་ན་ཡང་དེ་དེ་བཞིན་གྱི་ཆོས་དོན་དུ་གཉེར་ནས་དེ་ཕེབས་པ་ཅིག་ཆགས་བསྡད་ཡོད་རེད། རྒྱུན་དུ་ནས་རྣམ་པ་ཚོ་ད་དེ་བ་ཕྱག་ལས་མང་པོ་ཡོད་རེད། ཐུགས་བྲེལ་ཚ་པོ་ཡོད་རེད། དེ་འདྲའི་ཐུགས་བྲེལ་ཡོད་མེད་ལ་མ་ལྟོས་པ་ད་རིང་དེ་ཁྱེད་རང་ཚོ་གལ་ཆེ་དོན་ཆེ་བྱས་ནས་འདུག་ཕེབས་པ་རེད། དེ་འདྲ་ཡིན་དུས་ང་རའི་ངོས་ནས་ཡིན་པ་ཡིན་ན་ཡང་རྣམ་པ་ཚོ་ལ་ཡང་ད་མ་ཅིག་ཆོས་འབྲེལ་ཞུ་ཡ་དེ་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཅིག་བསམ་པ་ཆོས་ཀྱི་སེམས་པའི་ཅིག་གི་ཐོག་ནས་གང་ཐུབ་མ་འབུལ་ཡག་གི་འབད་བརྩོན་ཞུ་གི་ཡིན་ལ། རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་དེ་བཞིན་གྱི་རེད་བ། ཀུན་སློང་བསམ་པ་སེམས་བསྐྱེད་ཀྱི་སེམས་པ་ཅིག་མ་མཐའ་སྐྱབས་འགྲོ་ཚུན་ཆད་ཀྱི་སེམས་པ་ཅིག་དང་དེ་འདྲའི་ཅིག་གི་ཐོག་ནས་གསན་ཡ་དེ་གལ་ཆེན་པོ་རེད། ནམ་རྒྱུན་བླ་མ་གོང་མ་རྣམ་པ་ཚོ་གིས་བཀའ་ཆོས་གནང་པའི་སྐབས་ལ་ཡ་རྒྱུན་ལྡན་བླ་མ་ཆོས་གསན་པའི་སྐབས་ལ་ཡ་རྒྱུན་ལྡན་བླ་མ་དམ་པའི་མན་ངག་ནས་བྱུང་བ་ནང་བཞིན་གྱི་གསལ་བཏབ་སྟེ་གསན་པར་ཞུ་ཞེས་གསུང་སྲོལ་ཡོད་པ་ནང་བཞིན་གྱི་འདུག་གང་ཐུབ་ཀྱིས་གསན་རོགས་གནང་ཞེས་ཞུ་བ་ཡིན། གཅིག་ནས་སོགས་ཀྱི་ཆོས་དེ་ཡང་གཙོ་བོ་དེ་ནང་གི་ཀུན་སློང་དང་འབྲེལ་བའི་ཆོས་ཅིག་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་བྱེད་སྟངས་འདི་ལུས་ངག་ཡིད་གསུམ་གྱི་ཐོག་ནས་བྱེད་ཡ་ཡོད་པའི་ཐོག་ལ་ཡ་གལ་ཆེ་ཤོས་དེ་ཀུན་སློང་ལ་ཡ་རག་ལས་བསྡད་ཀྱི་ཡོད་རེད། བསམ་བློ་བཏང་སྟངས་ལ་རག་ལས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་དུ་འགྲོ། གལ་ཏེ་གནོད་པའི་སེམས་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཤིང་རྟའི་རྗེས་སུ་འབྲངས་པ་བཞིན་བྱས་ནས། ང་རང་ཚོ་དགེ་བ་ཅིག་བསགས་དགོས་ཀྱི་ཡོད་པ་ཡིན་ན། གཙོ་བོ་ཀུན་སློང་ལ་རག་ལས་ཀྱི་ཡོད་རེད། བསོད་ནམས་ཅིག་བསགས་དགོས་ཀྱི་ཡིན་ན་ཀུན་སློང་ལ་རག་ལས་ཀྱི་རེད། དེ་ཡིན་དུས་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་སོ་སོའི་ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་ཅིག་བྱས་པ་ཡིན་ན་ཡང་འདི་དགེ་བའི་ལས་ཅིག་དང་ལས་བཟང་པོ་ཅིག་ལ་འགྱུར་དགོས་རེད། ཀུན་སློང་ངན་པ་ཅིག་འཁྱེར། བྱེད་སྟངས་འདི་འདྲ་ཆགས་ཆགས་ཅིག་ཡིན་མདོག་ཁ་པོ་ཅིག་ཡོད་པ་ཡིན་ན་ཡང་ཞེ་པོ་བསམ་བློའི་གཏིང་ལ་ཡང་ཀུན་སློང་རྡོག་ཆགས་ཅིག་འཁྱེར་ཡོད་པ་ཡིན་ན་འདི་ཡག་པོ་མ་རེད་ཅེས་འདི་གསུངས་པ་རེད་བ། སངས་རྒྱས་ཀྱི་སློབ་མ། སློབ་མ་ཟེར་ནས་དགེ་ཕྲུག་རེད་བ། ད་དགེ་ཕྲུག་མང་པོ་ཡོད་རེད། དེའི་དགེ་ཕྲུག་གི་ནང་ལ་སློབ་མའི་ནང་ལ་ཡང་གནས་བརྟན་མི་སྐྱོང་བྱས་ནས་ཁོང་སྤྱན་ལོང་བ་བྱས། ཡིན་ན་ཡང་ཁོང་ཆོས་ཉམས་ལེན་གནང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་མ་ལམ་སྟོན་གནང་པ་ནང་བཞིན་གྱི་ཁོ་རང་གིས་ཉམས་ལེན་གནང་ནས་རིམ་པས་རིམ་པས་ཡར་རྒྱས་འཕེལ་ནས་མཐར་དགྲ་བཅོམ་པ་བྱས་ནས་ཁོང་གི་རྒྱུད་ལ་ཡང་བློ་ངན་པའི་རིགས་ཉོན་མོངས་པའི་རིགས་རྩ་བ་ནས་སྤངས་ཐུབ་པ་ཅིག་དང་། དེ་འདྲས་སྤངས་པའི་གོ་འཕང་དགྲ་བཅོམ་པའི་གོ་འཕང་དེ་འདྲ་ཅིག་ཐོབ་པ་རེད། དེ་འདྲས་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། དེ་ལས་ཁོང་སྤྱན་ལོང་བ་ཡིན་ཙང་ཡར་མར་ཕེབས་པའི་སྐབས་ལ་ཡང་སྐབས་རེ་ཞབས་ཀྱི་འོག་ལ་ཡང་འབུ་རྫི་ཡག་དང་དེ་འདྲ་ཡོང་གི་ཡོད་རེད། འབུ་རྡོག་རྫིས་ཐེབས་ཡག་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་སློབ་མ་གཞན་དག་ཁ་ཤས་ཀྱིས་ཡིད་མ་རངས་པ་བཟོ་འདྲ་བྱས་ནས། ཨ་ནི་སངས་རྒྱས་ལ་ཞུས་ནས། གནས་བརྟན་མི་སྐྱོང་དགྲ་བཅོམ་པ་ཡིན་ཟེར་གྱི་ཡོད་རེད། ཡིན་ན་ཡང་འབུ་བསད་ཀྱི་འདུག་བྱས་ནས་དེ་འདྲ་ཞུས་དགོས་རེད། དེ་འདྲ་ཞུ་དུས་སངས་རྒྱས་ཀྱིས་ད་དེ་འདྲ་ལབ་རྒྱུ་ཡོད་མ་རེད། ག་རེ་ཟེར་ན་མི་སྐྱོང་གིས་ཁོ་རང་གི་རྒྱུད་ལ་ཡང་ཐུགས་ཀྱི་དགོངས་པའི་འཁོར་ཕྱོགས་ཀྱི་ནང་ལོགས་ལ་ཡང་འབུ་བསད་དགོས་བསམ་པའི་ཀུན་སློང་དང་གནོད་སེམས་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་གཞན་ལ་ཡང་མཐའ་གཅིག་ཏུ་བརྩེ་བ་དེ་འདྲ་ཞིག་ཡོད་བསྡད་རྒྱུ་ཞིག་རེད་ཟེར་ནས། ཨ་ནི་འདི་ལ་ཡང་སངས་རྒྱས་ཀྱིས་ད་གིན་ངས་མ་ཞུ་ཡ་འདི་གསུངས་པ་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་དུ་འགྲོ། ང་ཚོ་བསོད་ནམས་བསགས་ཡ་ཟེར་ཡ་དང་དགེ་བའི་བྱ་བ་བྱེད་ཡ་ཟེར་ཡ་དང་ག་འདྲ་ཞིག་ཡིན་པ་ཡིན་ན་གཙོ་བོ་ཀུན་སློང་ལ་རག་ལས་ཀྱི་རེད། ཆོས་རྣམས་ཡིད་ཀྱི་རང་བཞིན། ཡིད་ནི་གཙོ་ཞིང་སྔོན་དུ་འགྲོ། གལ་ཏེ་གནོད་པའི་སེམས་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་རུང་། ཀུན་སློང་རྡོག་ཆག་ཅིག་འཁྱེར། ཡིན་ན་ཡང་ ཕར་ལྟ་དུས་འདྲ་ཆགས་པོ་ཅིག་བྱས་ནས་སྐད་ཆ་སྙིང་རྗེ་མོ་རེ་བཤད། སྙན་པོ་ཅིག་བཤད། རྣམ་འགྱུར་བཟང་མདོག་ཁ་པོ་ཞིག་བསྟན་པ་ཡིན་ན་ཡང་འདི་པའི་བྱ་བ་འདི་བཟང་པོ་གང་མ་རེད། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཀུན་སློང་ངན་པ་ཡིན་ཙང་དེ་གི་འབྲས་བུ་དེ་བཟང་པོ་གང་མ་རེད། འདི་ལ་ཡང་དཔེ་ཅིག་གསུངས་ཡོད་རེད། ཤིང་རྟའི་རྗེས་སུ་འབྲངས་པ་བཞིན། ཤིང་རྟ་འཁོར་ལོ། ད་དེ་རིང་ཁ་སང་ཡིན་ན་ད་མོ་ཊ་དང་གནམ་གྲུ་དང་ཞེ་པོ་ཞིག་ཡོད་རེད་བ། ད་སྔོན་མ་ཡིན་པ་ཡིན་ན་ད་ཤིང་རྟ་འཁོར་ལོ་ཟེར་ཞེ་པོ་བརྩི་གི་ཡོད་རེད་བ། ཤིང་རྟ་འཁོར་ལོ་ད་ད་དུང་རྒྱལ་པོ་དེ་ཚོ་ཕར་ཚུར་ཕེབས་ཡག་གི་ཤིང་རྟ་འཁོར་ལོ་དེ་ཚོ་ལ་ཕར་གསེར་དང་དངུལ་དང་དེ་ཚོ་གི་ཕར་ཚགས་རྒྱབ་ཞེ་པོ་ཞིག་རྫིག་པོ་བཟོ་གི་ཡོད་རེད་བ། གང་ལྟར་ཤིང་རྟ་འཁོར་ལོ་པའི་མཛེས་པོ་གོང་ཆེན་པོ་ཞེ་པོ་ཅིག་བཟོས་པ་ཡིན་ན་ཡང་། ཤིང་རྟ་འཁོར་ལོ་འཐེན་མཁན་གྱི་རྟ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྟ་འདི་གིས་ཤིང་རྟ་འཁོར་ལོ་དེ་གཡང་ལ་བྲིད་ཕྱིན་ན་ཤིང་རྟ་འཁོར་ལོ་དེ་གཡང་ལ་ཟག་འགྲོ་གི་རེད། ཤིང་རྟ་འཁོར་ལོ་དེ་ལ་གསེར་གྱི་ཚགས་བརྒྱབ་ནས་ཕན་གྱི་གང་མ་རེད། གཡང་ལ་མར་ཟག་འགྲོ་གི་རེད། འདི་ནང་བཞིན་གྱི་ང་ཚོའི་བྱ་བ་ག་རེ་ཡིན་པ་ཡིན་ན་ཡང་ཀུན་སློང་འདི་གནད་འགག་ཆེན་པོ་རེད། ཀུན་སློང་དེ་བཟང་པོ་ཅིག་དང་རྣམ་པར་དག་པ་ཞིག་ཡོད་ན་དེའི་དབང་གིས་བྱུང་བའི་བྱ་བ་དེ་ཚོ་བཟང་པོ། ད་ག་ནང་བཞིན་གྱི་ཀུན་སློང་ངན་པ་ཞིག་ཡིན་ན་དེའི་དབང་གིས་བྱུང་བཞག་པའི་བྱ་བ་དེ་ཚོ་ཚང་མ་ལ་ངན་པ་ཞིག་ཆགས་འགྲོ་གི་རེད། ཤིང་རྟ་འཐེན་མཁན་གྱི་རྟ་གི་ཚོད་ལྟ་བུ་དེ་ང་ཚོའི་ཀུན་སློང་འདི་བསམ་བློ་བཏང་སྟངས་དེ་རེད་བྱས་ནས་ཤིང་རྟའི་རྗེས་སུ་འབྲངས་པ་བཞིན་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཀུན་སློང་འདི་ང་རང་ཚོ་ཆོས་ཆོས་སུ་འགྲོ་དང་མ་འགྲོ་གི་རྩ་བ་དེ་བསམ་བློ་བཏང་སྟངས་དེ་ཐུག་བསྡད་ཀྱི་ཡོད་རེད། དེ་གཅིག་བྱས། ཚེ་རིང་པོ་ཡོང་རོགས་བྱས་ན་བྱས་ནས་ཚང་མའི་རེ་བ་རེད། སྨོན་ལམ་རྒྱག་གི་ཡོད་རེད། དེའི་ཆེད་དུ་འབད་བརྩོན་ཡང་བྱེད་ཀྱི་ཡོད་རེད། ཚེ་རིང་པོ་གལ་ཆེན་པོ་རེད། དེ་ལས་མི་ཚེ་སྐྱེལ་སྟངས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་བ། ཚེ་རིང་པོ་ཅིག་བསྡད། ཚེ་རིང་པོ་འདིའི་ནང་ལོགས་ལ་ཡ་སོ་སོ་ཡིན་ན་ཡང་ག་དུས་ཡིན་ནའི་བསམ་བློ་སྦུ་སུབ་དོག་པོ། བསམ་བློ་མ་སྐྱིད་པ། ཆགས་སྡང་རྨོངས་གསུམ། ཕྲག་དོག་འགྲན་སེམས་དེ་འདྲའི་གི་རྐྱང་རྐྱང་གི་དབང་དུ་མི་ཚེ་སྐྱེལ། དེ་འདྲ་བྱས་ན་སོ་སོ་ཡིན་ན་ཡང་མི་ཚེ་སྐྱིད་པ་ཡག་ཡོད་མ་རེད། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་བ་ཡིན་ན་སོ་སོ་མ་སྐྱིད་པའི་ཐོག་ལ་ཡ་མི་གཞན་དག་མང་པོ་ཞིག་ལ་དཀའ་ངལ་བཟོ་གི་རེད། སྤྱི་ཚོགས་ལ་དཀའ་ངལ་བཟོ་གི་རེད། དེ་འདྲ་ཡིན་དུས་དངོས་གནས་མི་ཚེ་ཚེ་རིང་པོ་ཡོང་པ་ཡིན་ན་ཡང་མི་ཚེ་འདི་དངོས་གནས་རྙོག་དྲ་བཟོ་མཁན་ཅིག་དང་དེ་འདྲའི་ཅིག་གི་འོག་ནས་སྐྱེལ་བསྡད་པ་ཡིན་ན་རང་གཞན་ཚང་མ་ལོག་ལ་ཡ་སྐྱིད་པ་ཡག་གང་ཡོད་མ་རེད། དེ་འདྲ་ཡིན་དུས་མི་ཚེ་རིང་པོ་དགོས་ཀྱི་ཡོད་རེད། མི་ཚེ་རིང་པོ་འདི་དངོས་གནས་ཀྱི་དོན་དང་ལྡན་པ་ཅིག་གི་ཐོག་ནས་རིང་པོ་བྱུང་པ་ཡིན་ན་སོ་སོ་ཡིན་ནའི་མི་ཚེ་འདི་ལ་སྐྱིད་པ། མི་ཚེ་འདི་ཡི་ནང་ལ་ཡིན་ན་ཡང་སོ་སོ་ཡིན་ན་ཡང་ཚོགས་བསོད་ནམས་ཡིན་ན་ཡང་བསགས་ཡག་ཅིག་དགེ་བ་ཡིན་ན་ཡང་དཔེ་རླབས་ཆེན་པོ་སྒྲུབ་ཡག་ཅིག་དེ་ལ་བརྟེན་ནས་སོ་སོའི་སྐྱེ་བ་ཕྱི་མ་དང་ཕྱི་མ་ལ་ཡང་ཕན་པ། མི་ཚེ་དོན་ལྡན་ཅིག་གི་ཐོག་ནས་སྐྱེས་པ་ཡིན་ན་སོ་སོའི་ཚེ་འདི་ཕྱི་ལ་ཕན་པ་ཙམ་དུ་མ་ཟད་པའི་མི་གཞན་ལ་ཕན་ཐོགས་ཐུབ་པ། ང་རང་ཚོ་བོད་པའི་སྤྱི་ཚོགས་སྤྱི་ལ་ཕན་ཐོགས་ཐུབ་པ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་པ་ཅིག་འདི་འདྲ་ཅིག་བྱུང་པ་ཡིན་ན་མི་ཚེ་དོན་ལྡན་རེད་ལ། འདི་འདྲ་བའི་དོན་ལྡན་འདི་རིང་དུ་གནས་པ་ཡིན་ན་ངེས་པར་དུ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རྐྱེན་གྱིས་ཚེ་ཡི་བར་ཆད། ཚེ་རིང་དུ་འཚོ་བ་ལ་ཡ་འགལ་རྐྱེན་མང་པོ་ཡོད་པ་ཡིན་དུས། དེ་ཚོ་ཞི་ཡ་ལ་ཡ། ད་སོ་སོའི་ངོས་ནས་ཚོགས་བསོད་ནམས་བསགས་ཡ་ལ་སོགས་པ་དང་། ལྷག་པར་དུ་ཚེ་ཡི་ལྷ་མཆོག་རྗེ་བཙུན་སྒྲོལ་དཀར་ཞུ་ཡ་དང་རྒྱལ་བ་ཚེ་དཔག་མེད་དང་ལྷ་མོ་རྣམ་རྒྱལ་མ་ལ་སོགས་པ་ཚེ་ཡི་ལྷ་མཆོག་དེ་དག་བསྟེན། དེ་དག་ལ་དེ་དག་སྒྲུབ། དེ་དག་གི་ཚེ་དབང་ཞུས། དེ་དག་གི་བསྙེན་པ་བསྐྱལ། དེ་འདྲ་ཅིག་བྱས་པ་ཡིན་ན་ཚེ་ཡི་བར་ཆད་ཞི་ཡ་ཏན་ཏན་གྱི་ནུས་པ་ཆེན་པོ་ཞིག་ཡོད་པ་རེད། སྔོན་གྱི་སྐབས་ལ་ཡིན་ན་ཡང་སྐྱེས་བུ་དམ་པ་མང་པོ་ཅིག་ཚེ་ཡི་ལྷ་མཆོག་རྗེ་བཙུན་སྒྲོལ་དཀར་ལ་སོགས་པ་དེ་འདྲའི་ཅིག་གི་ཐུགས་རྗེ་ལ་བརྟེན་ནས་བྱིན་རླབས་ལ་བརྟེན་ནས་སྐུ་ཚེ་རིང་པོ་བཞུགས་ཡ་དང་། སྐུ་ཚེ་རིང་པོ་བཞུགས་ནས་སྐུ་ཚེ་མཐར་ཕྱིན་པའི་ཐོག་ལ་ཡང་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཡ་མང་པོ་ཞེ་དྲག་ཡོད་རེད། རེད་བ། རྣམ་ཐར་མང་པོ་ཞེ་དྲག་ཡོད་རེད། འདི་འདྲ་ཡིན་པ་རེད། འདི་འདྲ་ཡིན་དུས་ང་རང་ཚོ་ཡིན་ན་ཡང་དེ་དེ་བཞིན་གྱི་ཚེ་ཡི་ལྷ་མཆོག་དེ་གི་ཚེ་དབང་ཞུས་པའི་ཐོག་ནས་ཚེ་ཡི་བར་ཆད་ཞི་ཡ་ཅིག་དང་། ཚེ་ཡི་བར་ཆད་ཞི་ཡ་སྒང་ལ་ཡང་ད་གཙོ་བོ་ཚེ་ཡི་ལྷ་མཆོག་དེ་དག་གི་ཐུགས་རྗེ་ལ་བརྟེན་ནས་ཚེ་ཡི་བར་ཆད་ཞི་བའི་ཐོག་ལ་སོ་སོ་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་གྱི་ཡིན་བསམ་པ་ཅིག་ཐུགས་ལ་ཡང་བཅངས་རོགས་བྱེད་ཅེས་ཞུ། བདེ་བ་འདོད་ཀྱང་གཏི་མུག་པས། སེམས་ཅན་སུ་འདྲ་ར་ཅིག་ཡིན་པ་ཡིན་ན་ཡང་བདེ་བ་འདོད་ཀྱི་ཡོད། སྐྱིད་པོ་འདོད་ཀྱི་ཡོད། ཡིན་ན་ཡང་བདེ་བ་དེ་ཆ་ཚང་བ། སྐྱིད་པོ་དེ་ཆ་ཚང་བ་སྒྲུབ་ཤེས་ཀྱི་ཡོད་རེད་པས་ཟེར་ན་སྒྲུབ་ཤེས་ཀྱི་ཡོད་མ་རེད། བདེ་བ་འདོད་ཀྱང་གཏི་མུག་པས་རང་གི་དགྲ་བོ་བདེ་བ་དགྲ་ལྟར་འཇོམས། ག་རེ་བྱས་ནས་སྒྲུབ་ཤེས་ཀྱི་ཡོད་མ་རེད་ཟེར་ན་བསམ་བློ་རྒྱ་ཆུང་དྲགས། བདེ་སྐྱིད་སྒྲུབ་སྟངས་ཀྱི་ཆ་ཚང་བའི་གནས་ཚུལ་མ་ཤེས་པ་ཅིག་དང་། དེ་དང་འབྲེལ་བའི་བསམ་བློ་གུ་དོག་པོ་ཅིག་གི་དབང་གིས་བདེ་བ་ཆ་ཚང་ཅིག་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་བཞིན་དུ་སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལས་མངོན་པར་སྐྱོ། ཀྱོག་ཚང་མ་ལོ། དཀའ་ངལ་དང་སྡུག་བསྔལ་སེལ་ཡག་གི་ཐབས་ཤེས་བྱེད་མཁན་འབད་རྩོལ་བྱེད་མཁན་རྐྱང་རྐྱང་རེད། སེལ་འདོད་ཡོད་པ་རྐྱང་རྐྱང་རེད། དེ་ལས་སྡུག་བསྔལ་དེ་ཆ་ཚང་སེལ་ཤེས་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་མི་ཚེ་སྐྱེལ་བའི་སྐབས་ལ་སོ་སོ་འཚོ་བ་སྐྱེལ་བའི་སྐབས་ལ་ཡ། བསམ་བློ་ཆུང་དྲགས་པ་དང་མ་ཤེས་པ་དེ་གི་དབང་གིས་ཚུར་སྡུག་བསྔལ་ཡང་བསྐྱར་ཚུར་དང་དུ་ལེན་མཁན་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་རེད། འདི་འདྲ་ཡིན་དུས། ང་ཚོ་དེ་རིང་འདིར་ཕེབས་བསྡད་མཁན་ཚོ་ཆ་བཞག་པ་ཡིན་ན་ཡང་དེ་དེ་བཞིན་གྱི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རྐྱང་རྐྱང་རེད། ཚང་མ་ལོ་སྐྱིད་པོ་བྱུང་ན་དགོངས་པ་འདུག་ལ། སྡུག་བསྔལ་བྱུང་ན་དགོངས་མཁན་ཡོད་པས། ཡོད་མ་རེད་བ། དེ་རེད། 100%་རེད། རེད་བ། ད་ཡིན་ན་ཡང་ང་ཚོ་མི་ཚེ་སྐྱེལ་བའི་སྐབས་ལ་ཡ་ཚང་མ་སྐྱིད་པོ་བྱུང་ན་བསམ་གྱི་ཡོད་རེད། སྐྱིད་པོ་ཡོང་ཡག་གི་ཆེད་དུ་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་འབད་བརྩོན་བྱེད་པའི་སྐབས་ལ་ཡ། དེ་གི་ཡང་དག་པ་ཆ་ཚང་བ་ཅིག་ང་ཚོས་སྒྲུབ་ཐུབ་ཀྱི་འདུག་པས། ཁག་པོ་རེད་བ། ང་ཚོ་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ། སྐྱིད་པོ་ཟེར་ཡ་དེ། པའི་དངུལ་མང་པོ་ཅིག་བྱུང་རོགས་བྱས་ན། ལས་ཀ་ཅིག་གླ་ཆ་ཆེན་པོ་ཡིན་རྒྱུ་གི་ལས་ཀ་ཅིག་བྱུང་རོགས་བྱས་ན། དེ་བཞིན་དུ་ལུང་པ་ཅིག་པའི་ཆ་རྐྱེན་འཛོམས་པོ་ཅིག་ལ་སླེབས་རོགས་བྱས་ན། གཏམ་སྙན་གྲགས་ཅིག་བྱུང་རོགས་བྱས་ན། རེད་བ། དེ་བཞིན་དུ་བཟའ་ཚང་རེད། སྤུ་གུ་བུ་ཕྲུག་རེད། དེ་འདྲས་ཅིག་འཛོམས་པོ་བྱུང་རོགས་བྱས་ན་སྐྱིད་པོ་ཞེ་པོ་ཅིག་ཡོང་ས་རེད་བསམ་ནས་དེ་རེ་བ་རྒྱག་གི་ཡོད་རེད། དེ་འདྲས་རེད་མ་རེད། ལ། རེད་མ་རེད། རེད། རེད་བ། རེད། དེ་ཡིན་དུས་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་རྒྱུ་ནོར་ལོངས་སྤྱོད་རེད། གཏམ་སྙན་གྲགས་ཟེར་ཡ་ད་དེ་ཚོ་ལ་བརྟེན་ནས་བདེ་སྐྱིད་ཁྱོན་ནས་ཡོང་གི་མ་རེད་གསུངས་ཡོད་མ་རེད་ད། ཕུན་ཚོགས་སྡེ་བཞི་བྱས་ནས་ཕུན་སུམ་ཚོགས་པ་ང་ཚོ་ལ་ཕུན་སུམ་ཚོགས་པ་བཟང་བའི་ཆ་བཞི་གསུངས་ཡོད་རེད། ཆོས་ནོར་ཐར་འདོད་བྱས་ནས། རེད་བ། དེ་ཡིན་དུས། ཆོས་ནོར་ཐར་འདོད། རྒྱུ་ནོར་ལོངས་སྤྱོད་ལ་བརྟེན་ནས་ས་གཞི་སྐྱིད་པོ་ལ་སླེབས་ནས་གཏམ་སྙན་གྲགས་རྒྱས་ནས་སྐྱིད་པོ་ཡོང་ཡ་དེ་སྐྱིད་པོ་ད་རེད། དེ་ལས་སྐྱིད་པོ་གནས་སྐབས་ཀྱི་སྐྱིད་པོ་རེད། འཕྲལ་སེལ་གྱི་སྐྱིད་པོ་རེད། ད་ཆོས་ཐར་འདོད། འདོད་པ་ཡོན་ཏན་ལ་བརྟེན་ནས་འདོད་ཡོན་ལ་བརྟེན་ནས་ང་ཚོ་སྐྱིད་པོ་ཡོང་བསྡད་ཡ་དེ་གནས་སྐབས་ཀྱི་བདེ་སྐྱིད་ཙམ་རེད། དེ་འདྲ་བའི་གནས་སྐབས་དེ་གི་བདེ་སྐྱིད་ཡོང་ཡ་ལ་ཡ་རྒྱུ་རྐྱེན་ག་རེ་ཟེར་ན་ཆོས་ནོར། ནོར་སྒྲུབ་ཡ་ལ་སོགས་པ་མཐུན་རྐྱེན་བཙལ་ཡ་དེ་ཚོ་གནས་སྐབས་ཀྱི་བདེ་སྐྱིད་དེ་ཡོང་ཡ་གི་རྒྱུ་རྐྱེན་ཙམ་ཆགས་བསྡད་ཡོད་རེད། ད་འདི་ཙམ་མ་ཡིན་པ་ང་ཚོའི་བདེ་སྐྱིད་ལ་ཡ་ཆོས་ནོར་ཟེར་ནས་འདོད་ཐར་ཟེར་དུས་བསམ་བློ་དེ། དཀའ་ངལ་ཡོང་ཡ་གི་གཞི་རྩ་ཁོང་ཁྲོ་ཞེ་སྡང་ཕྲག་དོག་གནོད་སེམས་རེད་བ། སེམས་ཀྱི་གང་དང་བསམ་བློའི་ནང་ལ་ཡོད་དེ་མགྱོགས་ཀྱི་སེམས་པ་བསམ་བློ་སྐྱིད་པོ་མེད་པ་བཟོ་མཁན་གྱི་བློ་སྡུག་ཅག་གི་རིགས་ལས་གཏན་དུ་ཐར་བ་ཅིག་འདིའི་དབང་དུ་གཏན་དུ་མ་སོང་བ་ཅིག་བྱུང་པ་ཡིན་ན་འདི་དངོས་གནས་ཀྱི་སྐྱིད་པོ་དེ་རེད། ཐར། འདི་འདྲ་བའི་སྐྱིད་པོ་ཡོང་ཡ་ལ་ད་ག་རེ་བྱེད་དགོས་རེད་ཟེར་ན་རྒྱུ་རྐྱེན་ཆོས་སྒྲུབ་བསམ་བློ་ཡར་རྒྱས་བཏང་ཡག་གི་བཅོས་ཐབས་བྱེད་དགོས་རེད། འདི་འདྲ་ཡིན་དུས་ང་ཚོ་ལ་སྐྱིད་པོ་འདི་ལ་གནས་སྐབས་ཀྱི་སྐྱིད་པོ་གཅིག་དངོས་གནས་ཀྱི་འགྱུར་བ་མེད་པའི་གཏན་དུ་སྐྱིད་པོ་གཉིས་ཡོད་རེད། ད་ལྟ་ང་ཚོ་འཛམ་གླིང་གི་འདིའི་ཐོག་གི་མི་མང་ཆེ་གི་སྐྱིད་པོ་འདི་གནས་སྐབས་ཀྱི་སྐྱིད་པོ་འདི་ཞེ་པོ་ཅིག་གི་གལ་ཆེན་པོ། འདི་བྱུང་པ་ཡིན་ན་ཨ་རེ་བདེ་སྐྱིད་ཡོངས་སུ་རྫོགས་ཀྱི་རེད་བསམ་བསམ་ཅིག་གི་ཐོག་ནས་ང་ཚོ་འདུག་བྱས་ནས་འབད་བརྩོན་བྱེད་ཀྱི་ཡོད་རེད། བསམ་བློ་འཁོར་གྱི་ཡོད་རེད། འདི་བསམ་བློ་དེ་འགྲིག་གི་ཡོད་མ་རེད། བསམ་བློ་ཆུང་དྲགས་ཀྱི་ཡོད་རེད། ང་ཚོ་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་ན་ཕྱི་ཡི་མཐུན་རྐྱེན་དང་འདི་ཙམ་མ་ཡིན་པ་ནང་གི་བསམ་བློའི་ཐོག་ནས་སྐྱིད་པོ་ཅིག་ཡོང་ཐུབ་པ་ཞིག་བྱེད་དགོས་རེད། ཕྱོགས་གཅིག་ནས་ང་ཚོ་བདེ་སྐྱིད་ཟེར་ཡ་དེ། རྒྱུ་ནོར་ལོངས་སྤྱོད་འདིའི་སྟེང་དུ་བདེ་སྐྱིད་ཡོད་མ་རེད། རེད་བ། དཔེར་ན་དངུལ་སྒམ་གང་ཅིག་བ་ཕྱུགས་གཅིག་གི་མདུན་ལ་ཡ་དངུལ་སྒམ་གང་བཞག་ན། བ་ཕྱུགས་ལ་སྐྱིད་པོ་ཡོད་རེད་ཡོད་མ་རེད། ཡོད་མ་རེད་བ། ཏན་ཏན་རེད་བས། བྱས་ཙང་བདེ་སྐྱིད་ཟེར་ཡ་དེ་དངུལ་གྱི་སྟེང་ལ་བདེ་སྐྱིད་ཡོད་མ་རེད། གསེར་གྱི་སྟེང་ལ་བདེ་སྐྱིད་ཡོད་མ་རེད། རེད་བ། གཙོ་བོ་ག་རེ་ཟེར་ན་ཚོར་སྣང་ཞིག་རེད། བ་ཕྱུགས་ཀྱི་མདུན་ལ་དངུལ་སྒམ་གང་བཞག་པ་ཡིན་ན་ཡང་བ་ཕྱུགས་ལ་སྐྱིད་པོའི་ཚོར་བ་ཞིག་མེད་པ་ཡིན་ཙང་ཚོར་སྣང་ཞིག་སླེབས་ཐུབ་ཀྱི་མེད་པ་ཡིན་ཙང་དེ་ལ་བདེ་སྐྱིད་ཟེར་གྱི་མ་རེད་པ། དེ་བཞིན་དུ་ང་རང་ཚོ་ལ་ཡང་ལས་ཀ་ཡག་པོ་ཞིག་ཡོད། དངུལ་མང་པོ་ཞིག་ཡོད། དེ་འདྲ་ཞིག་བྱས་པ་ཡིན་ན་ཡང་ང་ཚོ་ལ་ཚོར་སྣང་སྐྱིད་པོ་ཞིག་སླེབས་མ་ཐུབ་ན་དེ་བདེ་སྐྱིད་མ་རེད་པ། འདི་འདྲ་ཡིན་དུས་ང་ཚོ་བདེ་སྐྱིད་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན་ནང་གི་ཚོར་སྣང་ཅིག་དང་འབྲེལ་བ་ཡོད་རེད། ད་ནང་གི་ཚོར་སྣང་ཅིག་གི་ཐོག་ནས་བདེ་སྐྱིད་བཞག་དགོས་ཀྱི་ཡོད་པ་ཡིན་ན། ནང་གི་ཚོར་སྣང་ཅིག་གི་ཐོག་ནས་བདེ་སྐྱིད་འདུག་སེ་གནས་པ་ལ་ཕྱི་དངོས་པོ་རྐྱང་རྐྱང་ངང་ནས་ཆ་ཚང་སྒྲུབ་ཐུབ་ཡ་ཡོད་མ་རེད། འདི་བསམ་བློ་བཏང་སྟངས་རང་གི་ཐོག་ནས་བདེ་སྐྱིད་དེ་བཙལ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ནང་གི་ བསམ་བློའི་ཐོག་ནས་བདེ་སྐྱིད་བཙལ་ཡག་ལ་འབད་བརྩོན་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ། རྒྱུ་ནོར་ལོངས་སྤྱོད་དང་ལས་ཀ་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི། འདི་ཡོང་ཡག་གི་ཆེད་དུ་སོ་སོའི་བསམ་བློ་འདི་ག་དུས་ཡིན་ནའི་སེམས་ཁྲལ་རྙོག་དྲ་དཀའ་ངལ་གྱི་ནང་ལོགས་རྐྱང་རྐྱང་བྱས་བསྡད་བསྡད་ཀྱི་ཡོད་རེད། རྒྱུ་ནོར་ལོངས་སྤྱོད་དང་ལས་ཀ་དང་གཏམ་སྙན་གྲགས་སྒྲུབ་ཡག་གི་ཆེད་དུ་གཞན་དག་ལ་ཡང་ཕྲག་དོག་བྱས། གཞན་དག་ལ་འགྲན་སེམས་བྱས། ད་ག་ནང་བཞིན་གྱི་གཞན་དག་ལ་ལུང་བསྟན། གཞན་དག་ལ་ཡང་ད་གནོད་སེམས་བྱས། རེད་བ། འདི་འདྲའི་རྐྱང་རྐྱང་བྱས་ནས་བསྡད་བསྡད་ཀྱི་ཡོད་རེད། འདི་འདྲ་ཅིག་བྱས་ནས་བསྡད་བསྡད་དུས། བསམ་བློ་འདི་ནི་དཀའ་ངལ་ཆེ་རུ་ཆེ་རུ། འབུ་སུག་མཐོ་རུ་མཐོ་རུ། བསམ་བློ་མ་སྐྱིད་པ་ཚ་རུ་ཚ་རུ། འདི་འདྲ་ཅིག་ཡིན་དུས་ཙམ་པ་ལ་དེ་རིང་ཁ་སང་གི་དུས་ཚོད་ལ་ཡ། འཛམ་བུ་གླིང་ནང་ལོགས་ལ་ཡ། སེམས་ཁམས་ཀྱི་དཀའ་ངལ་འཕྲད་མཁན་ཧ་ལས་པ་མང་པོ་ཡོང་གི་འདུག་མང་རུ་མང་རུ་འགྲོ་གི་འདུག་ག་རེ་ཆེད་དུ་གསུངས་པ་རེད་ཟེར་ན། འགྲོ་བ་སེམས་ཅན་མང་པོ་ཅིག་ལ་བདེ་སྐྱིད་སྒྲུབ་པའི་ཆེད་དུ་གསུངས་པ་རེད། སྐྱིད་པོ་ཡོང་ཡག་གི་ཆེད་དུ་གསུངས་པ་རེད། སྐྱིད་པོ་ཡོང་སྟངས་དེ་གཙོ་བོ་ག་རེ་ཟེར་ན། སངས་རྒྱས་ཀྱི་དངོས་གནས་དྲང་གནས་བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་མ་ནོར་བ་ཆ་ཚང་པ་དེ་ང་ཚོ་ལ་གསུངས་ཡོད་རེད། བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་གཙོ་བོ་ག་རེ་ཟེར་ན། ད་སེམས་འདུལ་ཡ་དེ་ཡིན། ད་ལྟ་ང་རང་ཚོའི་སེམས་དེ་འདུལ་ཐུབ་ཀྱི་ཡོད་མ་རེད། བསམ་བློ་དེ་དཔེ་ཅིག་རྩུབ་པོ་ཅིག་གི་ཐོག་ལ། བསམ་བློ་དེ་གྱོང་པོ་ཅིག་གི་ཐོག་ལ་བསྡད་བསྡད་ཀྱི་ཡོད་རེད། རེད་བ། ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་གནོད་སེམས་འདི་འདྲའི་ཅིག་གི་ཐོག་ལ་ཡ་དཔེ་ཆུ་ཁོལ་བ་ནང་བཞིན་དུ་བསྡད་བསྡད་དུས། ག་དུས་ཡིན་ན་ཡང་བསམ་བློ་དེ་ལྷོད་ཤིག་ཤིག་ཅིག་ཡོང་གི་ཡོད་མ་རེད། ཕྱི་ཡི་ཆ་རྐྱེན་འཛོམས་པོ་ཅིག་ཡོད་པ་ཡིན་ན་ཡང་། ལུང་པ་ཆ་རྐྱེན་འཛོམས་པོ་ཅིག་ལ་སླེབས་པ་ཡིན་ན་ཡང་ག་པར་ཡིན་ན་ཡང་ང་ཚོ་ཡོང་གི་མི་འདུག་བ། དེ་འདྲ་ཡིན་དུས་གལ་ཆེ་ཤོས་དེ་སེམས་འདུལ་ཡག་དེ་གལ་ཆེན་པོ་ཡིན། ད་སེམས་འདུལ་བ་ལ་ག་རེ་བྱེད་དགོས་རེད་ཟེར་ན། བསམ་བློ་སྐྱིད་པོ་མེད་པར་བཟོ་མཁན་དེ་ཚོ་གི་སྐྱོན་མཐོང་བའི་ཐོག་ནས། བློ་སྦྱོང་ཚིག་བརྒྱད་མའི་ནང་ལོགས་ལ་ཡང་། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པ་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་བྱས་ནས། ང་ཚོས་རྒྱུན་དུ་ནས་སོ་སོའི་བསམ་བློ་ལ་ཏོག་ཙམ་ཅིག་དོ་སྣང་བྱེད། ཞུ་དག་བྱེད། བསམ་བློའི་ནང་ལ་ཁོང་ཁྲོ་ཞེ་སྡང་ཟེར་ཡ་དེ། བསམ་བློ་ངན་པ་དེ་སྐྱེ་གི་འདུག་སྐྱེ་གི་མི་འདུག་བརྟག་དཔྱད་བྱེད་དགོས་རེད། ང་ཚོ་མང་པོ་ཅིག་འདི་བརྟག་དཔྱད་གནང་གི་མ་རེད་བ། དེ་དུས་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་སོ་སོའི་བསམ་བློའི་ནང་ཁོང་ཁྲོ་ཞེ་སྡང་འདི་འདྲ་ཞིག་སྐྱེ་གི་ཡོད་པ་ཡིན་ན། ངོས་འཛིན་བྱས་ནས། ཨོ། ད་ཁོང་ཁྲོ་ཞེ་སྡང་འདི་འདྲ་ཞིག་སྐྱེས་པ་ཡིན་ན། དེ་ལ་བརྟེན་ནས་དང་པོ་སོ་སོ་མ་སྐྱིད་པ་ཆགས་ཀྱི་འདུག་ཆོག་ས་གང་ཡང་མི་འདུག་རེད་བ། སོ་སོ་ནི་སྐྱིད་པོ་ནི་དགོས་ཀྱི་ཡོད་རེད། ད་སྐྱིད་པོ་དགོས་པ་གང་ཞིག་ལ་ཡ། དངོས་གནས་ཀྱི་ལག་ལེན་བསྟར་བའི་སྐབས་ལ་སོ་སོ་མ་སྐྱིད་པ་དེ་རྐྱང་རྐྱང་བྱས་བསྡད་ན་གྱོང་སོ་སོ་ལ་རེད་བ། སྡུག་གྱོང་སོ་སོ་ལ་རེད་བ། དེ་འདྲ་ཡིན་དུས། བདག་མ་སྐྱིད་པ་བཟོ་གི་འདུག་དེ་བཞིན་དུ་ནང་མི་མ་སྐྱིད་པ་བཟོ་གི་འདུག་གཞན་མ་སྐྱིད་པ་བཟོ་གི་འདུག་སྤྱི་ཚོགས་མ་སྐྱིད་པ་བཟོ་གི་འདུག་བསམ་པའི་ཐོག་ནས། ཨ་ནི་ཁོང་ཁྲོ་ཞེ་སྡང་ཕྲག་དོག་ཟེར་ཡ་དེ་ག་ལེ་ག་ལེ་ག་ལེ་ཤུགས་ཆུང་རུ་གཏང་ཐབས་བྱེད་དགོས་རེད། བསམ་པ་ལ་ཡ། ཚེ་དབང་འདི་ཞུས་ན་འདོད་ངས་ལ་ཡ། ཚེ་དབང་གནང་རོགས་གནང་བྱས་ནས་གསོལ་བ་འདེབས་དགོས་པ་རེད། གསོལ་འདེབས་ཀྱི་ཚིག་འདི་རྗེས་ཟློས་གནང་ཤོག་ཨ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། དེ་ནས་ཁྱེད་རང་རྣམས་ཐུགས་བསམ་འདི་བཞིན་དུ་མཛོད། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་གི་དྲིན་ཅན་མ་ཤ་སྟག་ཡིན་ཞིང་། མ་འདི་རྣམས་འཁོར་བའི་གནས་ནས་སྡུག་བསྔལ་དུ་མས་ཉམ་ཐག་པ་ལ་ཤས་མི་བཟོད་པའི་སྙིང་རྗེ་ཆེན་པོ་སྐྱེས་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་ཐོབ་དགོས་པར་འདུག་དེའི་ཆེད་དུ་ཚེ་དབང་ཟབ་མོ་ཞུ་སྙམ་པའི་གདུང་ཤུགས་དྲག་པོ་དང་བཅས། ད་ད་ལྟ་ཚེ་དབང་ཞུ་ས་ཀྱི་གནས་དེ་ཡང་རྗེ་བཙུན་སྒྲོལ་མའི་ཞིང་ཁམས་དངོས་ཡིན་བསམ་པ་ཅིག་ད་རྗེ་བཙུན་སྒྲོལ་མའི་བཞུགས་ས་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས་ལ། དེའི་སྔ་ནས་འདུག་གནས་དེ་ཉིད་ཀྱང་ཐ་མལ་པ་མ་ཡིན་པར་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་གི་བཀོད་པ་ལྟ་བུའི་རྗེ་བཙུན་མའི་ཡེ་ཤེས་རང་སྣང་ལས་སྤྲུལ་པའི་གཞལ་ཡས་ཁང་དངོས་ཡིན་སྙམ་པ་དང་། བླ་མ་ཡང་ཐ་མལ་འདི་ལྟ་བུ་མ་ཡིན་པར་རྗེ་བཙུན་ཡེ་ཤེས་འཁོར་ལོ་དངོས་སུ་བཞུགས་པར་མོས་ཤིང་། ད་ཕ་གི་ད་ལྟ་རྟེན་གཏོར་བྱས་ནས་གཏོར་མ་ཞིག་ཡོད་རེད། རྗེ་བཙུན་སྒྲོལ་དཀར་གྱི་རྩ་ཁ་ལ་སྐུ་པར་བཙུགས་བཞག་རྒྱུ་ཞིག་འོ་འདི་ཨ་ནི་ད་རང་ཞོགས་པས་ངས་སྒྲུབ་ཞག་བྱས་པ་རེད། འདིའི་སྐབས་ལ་ཡིན་ན་ཡང་རྗེ་བཙུན་སྒྲོལ་དཀར་ལ་ཡང་སྐད་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་དེ་དེ་བ་ཤ་ད། དེ་འདྲ་ཡིན་དུས་ཨ་ནི་དེ་རྗེ་བཙུན་སྒྲོལ་དཀར་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས་ཨ། ད་དེ་ནས་མང་པོ་ཅིག་གིས་རྗེ་བཙུན་སྒྲོལ་དཀར་མཁྱེན་གྱི་ཡོད་རེད། དེ་སྐུ་ཐང་འདུག་བ། ཕ་གི་མཐའ་དེ་ལ་ཡ་སྐུ་ཐང་ཀ་ཞིག་འདུག་བ། ད་རྗེ་བཙུན་སྒྲོལ་དཀར་བྱས་ནས་མཚན་ལ་ཡ་སྒྲོལ་མ་དཀར་པོ་བྱས་ཡོད་པ་ནང་བཞིན་གྱི་སྐུ་མདོག་ཚོས་གཞི་དེ་ དཀར་པོ་ཆགས་བསྡད་ཡོད་རེད། དཀར་པོ་ཡིན་པ་དེ་གས་རྗེ་བཙུན་སྒྲོལ་དཀར་དེ་སྐྱོན་གྱི་ཆ་ཐམས་ཅད་སྐྱོན་གྱི་རིགས་ཐམས་ཅད་ཕར་དག་པ་ཡིན་པ་སྤངས་པ་ཡིན་པ་ལ་སོགས་པ་མཚོན་པའི་ཆེད་དུ་སྐུ་མདོག་དཀར་པོ་ཆགས་བསྡད་ཡོད་རེད། དེ་ནས་ད་བཞུགས་སྟངས་དེ་ག་འདྲ་རེད་བྱས་པ་ཡིན་ན་རེད་བ། ཕྱག་གཡས་སྤྱིར་བཏང་ལྷ་ཁ་ཤས་ལ་ཡ་ཕྱག་བཞི་ཡོད་རྒྱུ། སྤྱན་རས་གཟིགས་ཕྱག་བཞི་པ་ཡིན་ན་ཕྱག་བཞི་ཡོད་རེད་བ། དེ་འདྲའི་ཕྱག་བཞི་ཕྱག་མང་པོ་ཡོད་རྒྱུ་ཡོད་རེད། རྗེ་བཙུན་སྒྲོལ་དཀར་དེ་ཕྱག་གཉིས་ཞབས་གཉིས་དེ་འདྲ་ཅིག་བྱས། ད་ཕྱག་གི་བཞུགས་སྟངས་དེ་ཨ་ནི་ཕྱག་གཡས་པ་དེ་རེད་བ། ང་ཚོ་གཡས་དེ་ཨ་ནི་ཞབས་པད་ཀྱི་སྒང་ལ་ཡང་འདུག་བྱས་ནས་བཞུགས་བསྡད་ཡོད་རེད། འདི་གི་མཆོག་སྦྱིན་གྱི་ཕྱག་རྒྱ་བྱས་ནས་འདུག་བྱས་ནས་བཞུགས་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་མ་སོང་ནས་མི་གཅིག་ལ་ཡ་ཨོ་ཞལ་ལག་མཆོད་དང་ཨོ་ཅ་ལག་ཅིག་བསྣམས་དང་ཟེར་ནས་མི་ལ་སྤྲད་ཀྱི་ཡོད་དུས་འདུག་བྱེད་ཀྱི་རེད་བ། ཁྱེར་དང་ཁྱེར་དང་ཟེར་ནས་འདི་གིས་གནང་གི་ཡོད་པ། ག་རེ་གནང་གི་ཡོད་རེད་ཟེར་ན་དངོས་གྲུབ་ཁྱད་དུ་འཕགས་པ། འདི་འདྲ་ཞིག་ཚེ་ཡི་དངོས་གྲུབ་ལ་སོགས་པ་དང་མཆོག་དང་ཐུན་མོང་དངོས་གྲུབ་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་གནས་སྐབས་ཚེ་ཡི་དངོས་གྲུབ་ལ་སོགས་པ་ང་ཚོ་ལ་མར་གནང་གི་ཡོད་པ་འདི་མཚོན་ཡག་གི་ཆེད་དུ་མཆོག་སྦྱིན་ཟེར། དེ་ནས་ཕྱག་གཡོན་དེ་ཐུགས་ཀ་ལ་ཡང་འདུག་སེ་མེ་ཏོག་ད་རྩ་བ་ཞིག་འདུག་སེ་ཡོད་རེད། འདི་ལ་ཡང་སྐྱབས་སྦྱིན་ཟེར་ཡོད་རེད། འདི་སྐྱབས་སྦྱིན་སྤྱིར་བཏང་འདི་གི་ཕྱག་གསུམ་བསྒྲེངས་པ། ཁ་ཚ་ཕྱག་མཛུབ་གསུམ་བསྒྲེངས་པ་དེ་གས་ཨ་ནི་ཆོས་འཁོར་རིམ་པ་གསུམ་བསྐོར་གྱི་ཡོད་པ་དང་། མཛུབ་མོ་གཉིས་འདུག་བཞག་པ་དེ་གས་ཨ་ནི་དེ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་འདུག་གནང་གི་ཡོད་པ། ད་སྐུ་ཐུགས་ཟུང་དུ་འབྲེལ་བ་འགྲེལ་བཤད་མང་པོ་ཡོད་རེད། ད་ཚང་མ་ཞིབ་ཕྲ་མ་གོ་བའི་ཐོག་ནས་འདི་ལ་སྐྱབས་སྦྱིན་ཟེར་གྱི་རེད། སྐྱབས་སྦྱིན་གནང་གི་ཡོད་པ་ག་རེ་ཟེར་ན་ང་ཚོ་ལ་མགོན་སྐྱབས་གནང་གི་ཡོད་པ། ང་ཚོའི་བར་ཆད་སེལ་བའི་ཐོག་ནས་མགོན་སྐྱབས་གནང་གི་ཡོད་པ་དང་དེ་ཚོ་མཚོན་ཡག་དང་འདི་གིས་ང་ཚོ་ལ་ཡང་དངོས་གྲུབ་ཁྱད་དུ་འཕགས་པ་གནང་གི་ཡོད་པ་དེ་འདྲའི་ཅིག་མཚོན་ཡག་བྱས། ཨ་ནི་འདིའི་སྒང་ལ་ཡང་སྤྱན་བདུན་ཡོད་རེད། རེད་བ། ནམ་རྒྱུན་ལྷ་མང་པོ་ཅིག་ལ་ཡང་སྤྱན་གསུམ། ང་རང་ཚོ་ད་འགྲོ་བ་མང་ཆེ་ལ་མིག་གཉིས་རེད་བ། ཨ་ནི་ལྷ་ལ་ཡང་ཡེ་ཤེས་ཀྱི་སྤྱན་ཟེར་ནས་དེའི་དབུས་དེ་ལ་ཡང་སྤྱན་གཅིག་བྱས་མང་ཆེ་སྤྱན་གསུམ་ཡོང་གི་འདུག་བ། རྗེ་བཙུན་སྒྲོལ་དཀར་ལ་ཡང་སྤྱན་བདུན་ཡོད་རེད། ཕྱག་གི་མཐིལ་ལ་ཡང་ཕྱག་གཉིས་ཀྱི་མཐིལ་ལ་སྤྱན་གཉིས། ཞབས་གཉིས་ཀྱི་མཐིལ་ལ་སྤྱན་གཉིས་བྱས་ནས་ཁྱོན་བསྡོམས་སྤྱན་བདུན་ཡོད་པ། ད་ང་ཚོ་མིག་ཟེར་ཡ་དེ་ལྟ་ཡ་རེད་བ། ད་ག་ནང་བཞིན་གྱི་རྗེ་བཙུན་སྒྲོལ་དཀར་ལ་སྤྱན་མང་པོ་ཡོད་པ་དེ་ག་རེ་ཟེར་ན་འགྲོ་བ་སེམས་ཅན་དཔག་ཏུ་མེད་པ་ལ་ཡང་བརྩེ་བ་གིས་གཟིགས་ཀྱི་ཡོད་པ། ང་ཚོ་ལ་ཡང་ཐུགས་ཀྱི་བརྩེ་བ་གིས་བྱམས་བརྩེ་གིས་མར་གཟིགས་ཀྱི་ཡོད་པ་དེ་མཚོན་ཡག་གི་ཆེད་དུ་སྤྱན་མང་པོ་ཡོད་པ། འོ་འདི་འདྲའི་ཅིག་བྱས་ནས་གང་ལྟར་རྗེ་བཙུན་སྒྲོལ་དཀར་ད་བསྟན་རྡོར་འདི་བྱུང་ན་སྒྲོལ་དཀར་ལ་སྐྱེ་ཡག་དེ་ད་དགོངས་པ་བཞེས་ཁག་པོ་ཡོད་ན་ང་རང་ཚོ་སོ་སོའི་མདུན་དུ་རྗེ་བཙུན་སྒྲོལ་དཀར་ད་དངོས་གནས་བཞུགས་ཡོད་བསམ་པ་བྱས་དགོངས་པ་བཞེས་ཤོག་ཨ། རེད་བ། སོ་སོའི་མོས་པ་གལ་ཆེན་པོ་རེད། གང་ལ་མོས་པ་གཙོ་བྱས་པ་དེ་ཡི་མདུན་ན་ཐུབ་པ་བཞུགས་ཟེར་ནས། སོ་སོའི་མོས་པ་བརྟན་པོ་ཡོད་པ་ཡིན་ན། སོ་སོའི་མོས་པ་བྱེད་ས་གི་སོ་སོའི་མདུན་ལ་ཡང་སངས་རྒྱས་བཅོམ་ལྡན་འདས་བཞུགས་བསམ་ནས་ཡིད་ཆེས་རྩེ་གཅིག་ཡོད་ན་ད་ག་རང་བཞུགས་ཡོད་རེད། ཕེབས་ཀྱི་ཡོད་རེད། མཁྱེན་པའི་སྐད་ཅིག་གཅིག་གིས་ནི། ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅིང་། ཡེ་ཤེས་ཇི་སྙེད་ཁྱབ་གྱུར་པ། སྐུ་ཡིས་ཀྱང་ནི་དེ་ཉིད་ཁྱབ་ཟེར་ནས་འདི་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་སྐུ་ཟེར་ཡ་དེ་ཚོ་པའི་སངས་རྒྱས་ཀྱི་ཡེ་ཤེས་ཀྱི་རང་བཞིན་ཅན་ཆགས་བསྡད་ཡོད་རེད། ང་རང་ཚོའི་ལུས་འདི་གཟུགས་པོ་འདི་རགས་པ་ཞེ་པོ་ཡིན་དུས་གཟུགས་པོ་འདི་ཡོད་ཀྱི་ཡོད་ཀྱི་ལམ་སང་ཕར་ཕྱོགས་ལ་འགྲོ་ཐུབ་ཡ་ཞིག་ཡོད་མ་རེད། རེད་བ། སངས་རྒྱས་ཀྱི་སྐུ་དང་སངས་རྒྱས་ཀྱི་ཐུགས་གཉིས་དེ་ཁོ་ངོ་བོ་གཅིག་པ་གང་ཅི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡེ་ཤེས་ཀྱི་རང་བཞིན་གྱི་ལུས་ཅིག་ཆགས་ཡིན་དུས་ཨ་ནི་ང་རང་ཚོ་གི་དད་པ་རྩེ་གཅིག་ཅིག་ཡོད་པ་ཡིན་ན་དེ་སངས་རྒྱས་ཀྱིས་མཁྱེན་གྱི་རེད། སངས་རྒྱས་ཡེ་ཤེས་ཀྱིས་མཁྱེན་གྱི་རེད། མཁྱེན་པ་ཚོས་ཀྱིས་སངས་རྒྱས་ཡེ་ཤེས་ཀྱི་ཐོག་ནས་གཟིགས་པ་དང་མཉམ་དུ་སྐུ་དེ་ཕེབས་ཡོང་གི་ཡོད་རེད། རེད་བ། སླེབས་ཡོང་གི་ཡོད། དེ་ཡིན་དུས་གང་ལ་མོས་པ་གཙོ་བྱས་པ་དེའི་མདུན་ལ་ཐུབ་པ་བཞུགས་རྣམས་གསུངས་པ་ནང་བཞིན་གྱི་ཨ་ནི་གང་ལ་མོས་པ་གཙོ་བྱས་པ་དེའི་མདུན་དུ་སྒྲོལ་དཀར་བཞུགས་བྱས་ནས་འདི་ཆགས་ཡོད་རེད། དེ་ནི་མོས་པ་བཏང་ཤོག་ཨ། སྟོན་པ་ཚེ་ཐོག་དེ་ཉིད་ཀྱང་རྗེ་བཙུན་མ་ཡེ་ཤེས་འཁོར་ལོ་སྐུ་མདོག་ཟླ་གཞོན་ལྟར་དཀར་ཞིང་ཞལ་གཅིག་ཕྱག་གཉིས་གཡས་མཆོག་སྦྱིན་གྱི་ཕྱག་རྒྱ་དང་གཡོན་སྐྱབས་སྦྱིན་གྱི་ཕྱག་རྒྱས་ཨུཏྤ་ལའི་ཡུ་བ་བསྣམས་པ་རིན་པོ་ཆེའི་རྒྱན་དང་། དར་གྱི་ན་བཟའ་ཅན་ཡེ་ཤེས་ཀྱི་སྤྱན་བདུན་དང་ལྡན་ཞིང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་ཤིང་རིགས་བདག་རྒྱལ་བ་ཚེ་དཔག་མེད་པས་དབུ་བརྒྱན་པའི་འོད་ཟེར་ཕྱོགས་བཅུར་འཕྲོ་བཞིན་པ་དང་། དེ་ཉིད་ཀྱི་སྟེང་གི་ནམ་མཁར་ཚེ་འདིར་བརྒྱུད་པའི་བླ་མ་རྣམས་ཐོ་བརྩེགས་དང་མཐའ་འོག་ཏུ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་སྤྲིན་ཕུང་འཐིབས་པ་དང་བཞུགས་པར་གསལ་ཐོབ། ངོ་ཉིད། ད་འདི་ནས་མདུན་དུ་རྗེ་བཙུན་སྒྲོལ་དཀར་དངོས་བཞུགས་ཡོད་བསམ་པ་བྱས། ཨ་ནི་རྗེ་བཙུན་སྒྲོལ་དཀར་གྱི་སྟེང་གི་ནམ་མཁའ་ལ་ཡ་ན་ང་རང་ཚོ་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་དངོས་བཞུགས་ཡོད་བསམ་པ་བྱས། དེ་བཞིན་དུ་རྒྱལ་བ་རིན་པོ་ཆེ་གི་ད་གཡས་གཡོན་དང་དེ་བ་ལ་ཡ་ང་རང་ཚོ་རིས་སུ་མ་ཆད་པའི་ད་ལྟའི་སྐབས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་མང་པོ་ཡོད་རེད། དེ་ཚོ་བཞུགས་ཡོད་བསམ་པ་དང་། དེ་བཞིན་དུ་བརྒྱུད་པའི་བླ་མ་ཆ་བཞག་པ་ཡིན་ན་ཡང་སྔ་འགྱུར་གྱི་རྙིང་མ་གི་ཆ་ནས་རྗེ་འབངས་ཉེར་ལྔ་ལ་སོགས་པ་མཁན་སློབ་ཆོས་གསུམ་ལ་སོགས་པ། དཔལ་ལྡན་ད་བཀའ་བརྒྱུད་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་མར་མི་དྭགས་གསུམ། དཔལ་ས་སྐྱ་གི་ཆ་ནས་ཞུས་པ་ཡིན་ན་ཡང་། ས་ཆེན་གོང་མ་ནང་མ་རི་བོ་དགེ་ལུགས་པའི་ཆ་ནས་ཞུས་པ་ཡིན་ན་རྗེ་ཡབ་སྲས་གསུམ་ལ་སོགས་པ་དེ་ཚོ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས། དེ་ཡི་བླ་མ་དེ་དག་གི་གཡས་གཡོན་ལ་ཡང་ང་ཚོ་སྐྱབས་ཡུལ་གཞན་དང་གཞན། ད་འཇམ་པའི་དབྱངས་ཟེར་ཡ་དང་སྤྱན་རས་གཟིགས་ཟེར་ཡ་དང་ཕྱག་ན་རྡོ་རྗེ་ཟེར་མང་པོ་ཡོད་རེད། ད་སོ་སོ་ངོས་ནས་ག་ཚད་ཐུབ་ཐུབ་དགོངས་པ་བཞེས་ཏེ་སྐྱབས་ཡུལ་མང་པོ་ཅིག་ཡོད་བསམ་ནས་དགོངས་པ་བཞེས། ཨ་ནི་སྐྱབས་ཡུལ་དེ་དག་གི་དྲུང་དུ་ཨ་ནི་སོ་སོའི་ངོས་ནས་སྐྱབས་ཡུལ་དེ་དག་ལ་སྙིང་ཐག་པ་ནས་སྐྱབས་སུ་མཆི་བསམ་པའི་སྐྱབས་འགྲོ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྐྱབས་ཡུལ་དེ་དག་དཔང་པོར་བཞག་ནས་སོ་སོ་གི་ཚེ་ཐོག་མ་མེད་པའི་སྐབས་ནས་བསགས་པའི་སྡིག་པ། ད་ལྟ་སོ་སོའི་ཤེས་པའི་སྟེང་དུ་ནུས་པའི་ངོ་བོ་ལ་བསྡད་ཡོད་རེད། ཚེ་འདི་ལ་ཡིན་ན་ཡང་སོ་སོའི་ངོས་ནས་སྡིག་པ་མང་པོ་ཅིག་བསགས་ཡོད་རེད། བསགས་པ་འདི་ཚོ་ཡིན་ན་ཡང་ད་ལྟ་སོ་སོའི་ཤེས་རྒྱུད་ཀྱི་སྟེང་དུ་ཨ་ནི་པའི་འབྲས་བུ་སྡུག་བསྔལ་ངན་པ་ཅིག་འབྱིན་ཡག་གི་ནུས་པའི་ངོ་བོ་ལ་བསྡད་བསྡད་ཡོད་རེད། འདི་ཐམས་ཅད་ཕར་སྡིག་པ་འདི་ཐམས་ཅད་བཤགས་བསམ་པ་ཞིག་དེ་བཞིན་དུ་སྐྱབས་ཡུལ་དེ་དག་གི་མཛད་པ་དང་རྒྱལ་བ་རིན་པོ་ཆེ་དང་བཅས་པའི་མཛད་པ་ལ་ཡང་རྗེས་སུ་ཡི་རང་ཅིག་གི་ཐོག་ནས་ད་ཞེ་པོ་ཅིག་གི་ཡག་པོ་རེད་བསམ་པའི་ཡི་རང་ཅིག་གི་ཐོག་ནས་དེ་དག་སྔོན་དུ་བཏང་བའི་ཐོག་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡིན་ད་རེད་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ལ་ཡང་དཀོན་མཆོག་གསུམ་ལ་སྔོན་ལ་སྐྱབས་འགྲོ་བྱེད་དགོས་ཡ་དེ་ང་ཚོ་ཆོས་ནང་པ་སངས་རྒྱས་པའི་ཆོས་དང་འགྲོ་དང་མ་འགྲོ་རྩ་བ་རེ་ཅིག་དེ་སྐྱབས་འགྲོ་རེད། དེའི་སྒང་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཉམས་ལེན་ཡག་པོ་ཡོང་ཡ་ས་ཆོད་ཆེན་པོ་ཡོང་ཡ་ལ་ཡང་འགོག་རྐྱེན་གཙོ་བོ་གཅིག་ག་རེ་ཟེར་ན་སོ་སོའི་རྒྱུད་ལ་ཡོད་པའི་སྡིག་སྒྲིབ་ཆགས་བསྡད་ཡོད་རེད། སྡིག་པ་དེ་ཚོ་ཆགས་བསྡད་ཡོད་རེད། སྡིག་པ་ཤུགས་ཆེན་པོ་ཡོད་པ་ཡིན་ན་བསམ་བློ་ནང་ལ་ཆོས་བྱེད་ཡག་གི་བསམ་བློ་ཞིག་ར་སླེབས་ཀྱི་ཡོད་མ་རེད། སླེབས་པ་ཡིན་ན་ཡང་རེད་བ། ཆོས་ལམ་དུ་སློང་བ་ཞིག་ཡོང་གི་ཡོད་མ་རེད། དང་པོ་བློ་ཆོས་སུ་མ་འགྲོ་ཆོས་ལམ་དུ་སློང་བ་ཞིག་ཡོང་གི་ཡོད་མ་རེད། ལམ་ལ་བར་ཆད་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྡིག་པ་བཤགས་དགོས་ཡ་དེ་གལ་ཆེན་པོ་རེད། སྡིག་པ་བཤགས་པའི་ཐོག་ལ་ཡང་མཐུན་རྐྱེན་འཛོམས་དགོས་ཡ་གལ་ཆེན་པོ་རེད། ཞིང་ཁ་བཏབ་པ་ཡིན་ན་སྔོན་ལ་ཡང་ཞིང་ཁ་དེ་གཙང་མ་བཟོ་དགོས་རེད། གད་སྙིགས་ས་སྙིགས་དེ་ཚོ་ཕར་ཅིག་མེད་པ་བཟོས། ཨ་ནི་གད་སྙིགས་ས་སྙིགས་མེད་པ་ཡིན་ན་ཡང་སོན་བཏབ་བཞག་ན་འགྲིག་གི་མ་རེད། འདི་ལ་ཡང་ལུད་དང་མང་པོ་ཅིག་རྒྱག་དགོས་རེད་བ། ཆུ་དང་དེ་འདྲའི་ཆུ་ལུད་མང་པོ་ཅིག་གི་མཐུན་རྐྱེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཆོས་ཡག་པོ་ཅིག་ཡོང་པ་ལ་ཡང་སྡིག་སྒྲིབ་བཤགས་པ་ཙམ་གྱིས་འགྲིག་གི་མ་རེད། དེ་ཡི་ཐོག་ལ་ཡང་མཐུན་རྐྱེན་བསོད་ནམས་མང་པོ་དགོས་ཀྱི་ཡོད་རེད། བསོད་ནམས་རྒྱ་ཆེན་པོ་བསགས་ཡ་ལ་ཡང་རྗེས་སུ་ཡི་རང་བྱེད་ཡ་དེ་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ཟེར་ནས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་དེ་འདྲའི་ཅིག་གི་སྔོན་དུ་བཏང་བའི་ཐོག་ནས་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཉམས་ལེན་བྱས་པ་ཡིན་ན་ས་ཆོད་ཆེན་པོ་ནུས་པ་ཆེན་པོ་ཡོང་གི་ཡོད་རེད། རེད་བ། དེ་བྱས་ད་བྱང་ཆུབ་སེམས་དཔའི་སྡོམ་པ་རྗེས་ལ་ཞུ་འདུག་རྣམ་པ་ཚོ་ཞུ་ཡ་དང་། ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཟེར་དུས་ནམ་རྒྱུན་དབང་དང་དེ་འདྲའི་ག་དུས་ཡིན་ན་ཡང་ཁོ་བྱང་ཆུབ་སེམས་དཔའི་སྡོམ་པ་སྔོན་ལ་ཞུ་འདུག་གནང་ཡ་གི་ཕྱག་སྲོལ་ཡོད་རེད། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ཧ་ལས་པའི་ད་ང་ཚོ་སྐལ་པ་བཟང་པོ་ཆགས་བསྡད་ཡོད་རེད། ང་ཚོ་མང་པོ་ཅིག་སྐབས་རེ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཅིག་ཞུས་ཟེར་ཡ་དེ་ཆ་ཆེན་ཆ་ཆེན་ངང་ལ་སྐབས་རེ་འགྲོ་གི་ཡོད་རེད་བ། ད་དེ་དགོངས་པ་ཅིག་བཞེས་པ་ཡིན་ན་ནན་ཏན་བཞེས་པ་ཡིན་ན། ཞེ་པོ་ཅིག་གི་རླབས་ཆེན་པོ་བསོད་ནམས་བསགས་ཡ་ཡིན་ནའི་འདི་ལས་ལྷག་ག་མེད་པ། སྡིག་སྒྲིབ་སྦྱང་ཡ་ཡིན་ནའི་འདི་ལས་ལྷག་ག་མེད་པ། སོ་སོ་ལ་ཡང་བག་ཆགས་ཁྱད་པར་ཅན་བཞག་ཡ་ཡིན་ནའི་འདི་ལས་ལྷག་ག་མེད་པ་ཅིག་ཆགས་བསྡད་ཡོད་རེད། སྤྱོད་འཇུག་ནང་ལོགས་ལ་ཡང་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་ནས་ང་ཚོ་རྒྱུད་ལ་ཡང་སྡིག་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་འདི་བཤགས་ཡ་ལ་ཡང་མེད་པ་བཟོ་ཡ་ལ་ཡང་བྱང་ཆུབ་སེམས་སྒོམ་པ་ནི་ལྷག་པ་ཅིག་ཡོད་མ་རེད་ཟེར་ནས་རྒྱལ་སྲས་ཞི་བ་ལྷ་གིས་གསུངས་པ་ནང་བཞིན་ཅིག་རེད། བསོད་ནམས་བསགས་ཡ་ལ་ཆ་བཞག་པ་ཡིན་ན་ཡང་བདག་ཅག་སྟོན་པ་བཀའ་དྲིན་ཅན་གྱི་བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་ཟེར་ནས། བྱང་ཆུབ་སེམས་སྒོམ། བྱང་ཆུབ་སེམས་དང་འབྲེལ་བའི་ཐོག་ནས་ཉམས་ལེན་ཅིག་བྱས་པ་ཡིན་ན། དེ་ལ་བརྟེན་ནས་བྱུང་བའི་བསོད་ནམས་ལས་ལྷག་པ་ཅིག་བསོད་ནམས་བསགས་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། སྤྱོད་འཇུག་དང་གཞུང་མང་པོའི་ནང་ལ་གསུངས་ཡོད་རེད། སྤྱོད་འཇུག་གི་ནང་ལོགས་ལ་ཡང་སེམས་ཅན་གཅིག་གི་ཀླད་ནད་ཙམ་བསལ་ལོ་སྙམ་པ་བསམ་ལྡན་པས། ཕན་འདོགས་བསམ་པ་དང་ལྡན་པས། བསོད་ནམས་དཔག་མེད་ལྡན་གྱུར་ན། རིགས་པའི་ཐོག་ནས་སྒྲུབ་ན། མི་གཅིག་མགོ་ན་གི་ཡོད་པ་ཡིན་ན། སོ་སོའི་ངོས་ནས་སེམས་གཏིང་ནས་སྙིང་རྗེ་ད་དེ་མི་དེ་མགོ་ན་གི་འདུག་ཟུག་རྒྱག་གི་ཡོད་རེད། དཀའ་ལས་ཡོད་རེད་བསམ་པའི་ཐོག་ནས་སེམས་པ་བཟང་པོ་ཅིག་དང་དེ་འདྲས་ཅིག་བྱས་པ་ཡིན་ན། དེ་འདྲ་བའི་སེམས་པ་བཟང་པོ་དེ་ཧ་ལས་པའི་ནུས་པ་ཆེན་པོ་ཅིག་དེ་ལ་བརྟེན་ནས་བསོད་ནམས་ཆེན་པོ་ཞེ་པོ་ཅིག་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས། སེམས་ཅན་རེ་རེ་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་རེ་རེའང་བདེ་བ་དཔག་མེད་དུ་བྱས་ནས། སེམས་ཅན་གཅིག་ལ་བསམ་བློ་རྣམ་པར་དག་པ་ཅིག་བྱེད་ཀྱི་ཡོད་ན་བསོད་ནམས་ཆེན་པོ་ཅིག་བསགས་ཀྱི་ཡོད་ན། ད་ང་ཚོས་བྱང་ཆུབ་སེམས་དང་འབྲེལ་བའི་བསམ་བློ་ཅིག་བཏང་ཡོང་དུས་སེམས་ཅན་ཕྱོགས་རེ་བ་གཅིག་ཉིད་མ་ཡིན་པ། སེམས་ཅན་ཐམས་ཅད་ལ་བསམ་བློ་ཞིག་བཏང་ནས། ང་ཚོས་ཁོ་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་སྐྱིད་པོ་ཅིག་བྱུང་རོགས་བྱས་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ཅིག་བྱུང་རོགས་བྱས་ན། འདི་ཡོང་ཡག་གི་ཆེད་དུ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ། སེམས་ཅན་གཞན་དཔག་ཏུ་མེད་པ་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཡག་གི་ཆེད་དུ། ཨ་ནི་ཡང་དག་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་ཡ་ཅིག་ལ་སེམས་བསྐྱེད་བྱས་ནས་ལབ་ཀྱི་ཡོད་རེད་ཟེར་ནས་རྗེ་བཙུན་བྱམས་པ་མགོན་པོས་མངོན་རྟོགས་རྒྱན་ནས་གསུངས་པ་ནང་བཞིན་གྱི་འདི་འདྲས་ཅིག་གི་བསམ་བློ་བཏང་ཡོང་དུས། དངོས་གནས་དྲང་གནས་ཀྱི་བསོད་ནམས་བརྗོད་མཐའ་བྲལ་བ་ཅིག་ཆགས་ཀྱི་ཡོད་རེད། སེམས་ཅན་གཅིག་ལ་འདུག་བསམ་བློ་བཏང་ནས་ཕན་ཐོགས་བསམ་པ་ལྡན་པའི་ཐོག་ནས་འདི་འདྲས་ཅིག་བསོད་ནམས་ཆེན་པོ་བསགས་ཡོད་ན་སེམས་ཅན་ཚང་མ་ལོག་ལ་བསམ་བློ་བཏང་ནས། དེ་ཡང་སེམས་ཅན་ཚང་མ་ལོག་ལ་མགོ་ན་ཚ་དྲག་རོགས་བྱས་ན་བསམ་པ་མ་ཡིན་པ། སེམས་ཅན་སུ་འདྲ་རེ་བྱས་ནས་སྡུག་བསྔལ་ག་འདྲས་ཡོད་པ་ཡིན་ནའི་སྡུག་བསྔལ་མཐའ་དག་ལས་གྲོལ་རོགས་བྱས་ན་བསམ་ཡོང་དུས། ཧ་ལས་པའི་ད་བསོད་ནམས་ཅིག་ཆགས་ཡོང་གི་ཡོད་རེད། ཆེན་པོའི་དྲུང་ནས་ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དང་སྔགས་ཀྱི་སྡོམ་པ་ཞུ་ཡ་དང་། ཨ་ནི་དགེ་བསྙེན་གྱི་སྡོམ་པ་གཙོ་བོར་གྱུར་པའི་ད་ང་ཚོ་སོ་ཐར་བྱང་སེམས་སྡོམ་པ་མང་པོ་གསན་ན་ཡོད་རེད་བ། དངོས་གནས་སྐལ་པ་བཟང་པོ་རེད། བླ་མ་གཞན་དང་གཞན་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་མང་པོའི་དྲུང་ནས་ཞུས་ཡོད་རེད། རེད་བ། སྐལ་པ་བཟང་པོ་རེད། དེ་འདྲ་ཡིན་དུས་ད་ད་རེས་འདིར་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་འབུལ་བའི་སྐབས་ལ་ཡིན་ནའི་ཁྱེད་རང་ཚོ་ནས་སྐལ་པ་བཟང་པོ་ཡིན་བསམ་པ་ཅིག་དང་བག་ཆགས་ཁྱད་པར་ཅན་བཞག་གི་ཡོད། ཨོ་ཡི་སྡིག་པ་སྦྱང་། དགེ་བ་སྤེལ་བ། སྤེལ་ཡག་བསོད་ནམས་བསགས་ཡག་ལ་ད་ཞེ་པོ་ཅིག་གི་སྐལ་པ་བཟང་པོ་ཡིན་བསམ་པའི་ཐོག་ནས་མདོ་སེམས་ཡ་སྡོམ་པ་ཞུས་ན་ཡང་ཐང་། དེ་སྡོམ་པ་སྔར་མང་པོ་ཅིག་ཐོབ་པ་དེ་ཚོ་སྡོམ་པ་ཞུས་པ་དང་མཉམ་དུ་གོང་ནས་གོང་དུ་འཕེལ་སོང་བསམ་པ། ཡང་རེ་ཟུང་སྡོམ་པ་ཞུ་མ་མྱོང་པ་ཡོད་པ་ཡིན་ན་ཨ་ནི་དེ་སྡོམ་བཟུང་གི་ཆོ་ག་དེ་ཐེངས་མ་གསུམ་རྗེས་ཟློས་གནང་གི་རེད། ཐེངས་མ་གསུམ་པའི་རྗེས་ཟློས་ཚར་བ་དང་མཉམ་དུ་སྡོམ་པ་གསར་དུ་ཐོབ་སོང་བསམ་པ་ཅིག་འོ་ཡ། ཨ་ནི་སྔར་ཞུས་མྱོང་པ་ཚོ་གོང་ནས་གོང་དུ་འཕེལ་སོང་བསམ་པ་ལ་སོགས་པའི་ཐོག་ནས་གསན་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་དང་པོ་གྲུབ་ནས་གཉིས་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ། ལན་གཉིས་པ་གྲུབ་ནས་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཧོཾ་ཕེ་ཨོཾ་སམ་བྷ་ཝ་ཤུདྡྷ་སརྦ་དྷརྨ་སམ་བྷ་ཝ་ཤུདྡྷ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པད་ཟླའི་སྟེང་ན་སློབ་མ་རྣམས་རྗེ་བཙུན་ཡེ་ཤེས་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་ལྟར་དཀར་ཞིང་ནོར་བུ་ཆུ་ཤེལ་དྲི་མ་མེད་པ་དང་དྭངས་ཤིང་འོད་འཕྲོ་བ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ། ལང་ཚོ་16་ལོན་པའི་ན་ཚོད་ཅན་ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཛད་ཅིང་གཡོན་ཨུཏྤ་ལའི་དཀར་པོའི་ཡུ་བ་མཐེབ་སྲིན་གྱིས་ཐུགས་ཀར་བཟུང་བའི་འདབ་མ་སྙིང་གི་ཐད་ཀར་དུས་གསུམ་སངས་རྒྱས་ཀྱིས་གསུངས་པའི་བརྡ། རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་ཁ་ཕྱེ་བ་གཡས་དྲིལ་བུ་གཡོན་གང་བུའི་རྣམ་པར་ཡོད་པ་དབུ་སྐྲ་མཐུན་ཏེ་རལ་པའི་ཟུར་ཕུད་ལྟག་པར་བཅིངས་ཤིང་། ལན་བུ་རིང་དུ་འཕྱང་བ་ནོར་བུ་རྒྱན་ཆས་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ་དར་སྣ་ཚོགས་སྟོད་གཡོགས་དང་དར་དམར་པོའི་ཞབས་ཏོག་ཅན་ཕྱག་ཞབས་ཀྱི་མཐིལ་རྣམས་ལ་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་བདུན་མངའ་བ། ཟླ་བའི་དཀྱིལ་འཁོར་ལ་སྐུ་དྲང་པོ་བསྟན་ཅིང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨོཾ་དམར་པོ་ཐུགས་ཀའི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཏཱཾ་ཡིག་དཀར་པོ་ལ་ཧཱུྃ་སྔོན་པོས་མཚན་པར་གྱུར། ད་འདི་ཡན་གྱི་བསྐུར་ཡག་གི་གྲ་སྒྲིག་གི་ཚོད་སྔོན་འགྲོའི་སྐོར་དེ་འབུལ་ཚར་བ་བྱས། ད་དེ་ནས་དངོས་དང་པོ་ཚེ་ཡི་གཏོར་མ་བྱས་ནས་འདི་ལ་བརྟེན་ནས་བྱས། ཨ་ནི་གཉིས་པ་ཚེ་ཆང་། དེ་ནས་ཚེ་རིལ་ལ་བརྟེན་ནས་འདུག་བྱས་ནས་གཙོ་བོ་གསུམ་བྱས། ཨ་ནི་མཐའ་རྟེན་བདེན་པའི་ཚིག་བརྗོད་ནས་ཚེ་རིང་པོ་ཡོང་ཡག་གི་རྟེན་འབྲེལ་འགྲིག་ཡག་འདུག་བྱས་ནས་མཐའ་རྟེན། ད་ཁྱོན་བསྡོམས་གཙོ་བོ་དབང་རིམ་པ་གསུམ་དང་མཐའ་རྟེན། འོང་ཡ་ད་བདེན་ཚིག་བརྗོད་པ་ལ་སོགས་པ་བྱས་འདུག་བྱས་ནས་ཡིན་པ་རེད། དེ་ཡིན་དུས་ད་དང་པོ་ཚེ་ཡི་གཏོར་མ་ལ་བརྟེན་ནས་དབང་བསྐུར་འབུལ་ཡག་ལ་ཡ། ཕན་ཡོན་དང་དགོས་པ་གཞུང་གི་ནང་ལ་ཞེ་པོ་ཅིག་རྒྱ་ཆེན་པོ་གསུང་གི་ཡོད་རེད། ད་ཚང་མ་ཞུས་བསྡད་ན་ཨ་ནི་དཔེ་མགོ་རྙོག་རོགས་རེད། ཚང་མ་ལོ་ཐུགས་ལ་བཞག་ཡ་ཁག་པོ་རེད། དེ་ཡིན་དུས་ད་གནད་འགག་རེ་ཅིག་མ་རྡོག་རྡོག་རེ་ཅིག་ཞུས་པ་ཡིན་ན། ང་རང་ཚོ་གི་ཚེ་ལ་ཡ་བར་ཆད་མང་པོ་ཞེ་དྲག་ཡོད་རེད། ཚེ་ལ་བར་ཆད་གཅིག་དེ་ག་རེ་ཟེར་ན་དུས་མ་ཡིན་པའི་འཆི་བ་ཟེར་ནས། ང་རང་ཚོ་སྐྱེ་བ་བླང་ཡག་དེ་ཡང་ལས་ཀྱི་དབང་གིས་བླངས་ཡོད་རེད། ལས་ཀྱི་དབང་གིས་ང་ཚོ་ཁ་ཤས་ལོ་80་ཐམ་པ་བསྡད་ཡག་ཁ་ཤས་ལོ་70་ཐམ་པ་བསྡད་ཡག་འདི་འདྲ་གི་ལས་ཀྱིས་ང་ཚོ་འཆར་གཞི་མ་ཞུ་ན་སྒྲོམ་གཞི་འདྲ་པོ་ཅིག་བཟོས་བཞག་ཡོད་རེད། ཡིན་ན་ཡང་འཆར་གཞི་དང་སྒྲོམ་གཞི་འདིའི་ནང་ལ་པ་རུ་པ་རུ་གི་བྱེད་སྟངས་དང་ལས་སྟངས་དང་འཕྲལ་གྱི་རྐྱེན་གྱིས་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད། འདི་འདྲ་ཡིན་དུས་ལོ་ལས་ཀྱི་དབང་གིས་ལོ་80་བསྡད་པོ་ལོ་80་བསྡད་ཡ་ཅིག་ང་ཚོ་ཕངས་ཡོད་པ་ཡིན་ན་ཡང་འདིའི་བར་དུ་ལ་ཡ་བསོད་ནམས་ཟད་ཡ་དང་ད་ག་ནང་བཞིན་གྱི་གནོད་པ་དང་འདི་འདྲས་ཀྱི་དབང་གིས་འདིའི་སྔས་ལ་ཡ་དཔེར་ན་ལོ་50་ལྟ་བུ་སྐབས་ཤི་བ་ཡིན་ན་འདི་ལ་དུས་མ་ཡིན་པའི་འཆི་བ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་དུས་མ་ཡིན་པའི་འཆི་བ་ཕར་འཇོམས་ཡག་ནས་དེ་བཞིན་དུ་བསོད་ནམས་ཉམས་པ་ལ་སོགས་པ་གོང་ནས་གོང་དུ་འཕེལ་ཡག་ལ་སོགས་པ་འོ་ད་འདི་འདྲས་ཀྱི་ཆེད་དུ་ཚེ་ཡི་སྟོད་སྨད་དབང་བསྐུར་གསན་གྱི་ཡོད་བསམ་པ་ཅིག་ཐུགས་ལ་བཞག་གཉིས་པ་དངོས་གཞིའི་ཚེ་དབང་བསྐུར་བ་ལ་ཚེ་ཏོག་ལ་བརྟེན་ནས་བསྐུར་བ་དང་ཚེ་ཡི་བདུད་རྩི་ལ་བརྟེན་ནས་བསྐུར་བ་ཚེ་རིལ་ལ་བརྟེན་ནས་བསྐུར་བ་ཚེ་སྤེལ་བ་དང་བཞི། དང་པོ་ཡལ་བར་འགུགས་པ། དང་པོ་ལ་ཡལ་བར་འགུགས་པ་ཉམས་པར་གསོ་བ་ཚེ་བརྟན་པ་གསུམ་མོ། དང་པོ་ཚེ་ཡལ་བར་འགུགས་པ་ནི། ཁྱེད་རང་རང་བླ་མ་ལ་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས་བླ་མ་རྗེ་བཙུན་མ་ཡེ་ཤེས་འཁོར་ལོ་གསལ་བའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོའི་ཐུགས་ཀར་ཕོག་པས་ཐུགས་རྒྱུད་བསྐུལ། དེའི་རིགས་བདག་ཚེ་དཔག་མེད་ཀྱི་ཐུགས་ཀའི་ཧྲཱིཿ་གཡས་དང་ཕྱག་གི་བུམ་པ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་ཁམས་གསུམ་ཐམས་ཅད་ཁྱབ་པར་སྤྲོས། ཁྱེད་རང་རྣམས་ལ་གནོད་ཅིང་འཚེ་བར་བྱེད་པའི་འཆི་བདག་གཤིན་རྗེ་བདུད་བཙན་མ་མོ་རྒྱལ་པོ་ལ་སོགས་པའི་གདོན་བགེགས་འབྱུང་པོ་མི་མ་ཡིན་རྣམས་ཀྱིས་ཁྱེད་རང་རྣམས་ཀྱི་ཚེ་སྲོག་དང་བསོད་ནམས་ལ་སོགས་པ་འཕྲོག་ཅིང་བརྐུས་ཏེ་ཁྱེར་བ་དང་ཡལ་བ་ཐམས་ཅད་རྡོ་ཁབ་ལེན་གྱི་ལྕགས་ཕྱེ་ལེན་པ་དང་འུབ་ཀྱིས་བསྡུས་ཏེ་འཆི་མེད་ཚེ་ཡིས་གང་བའི་བུམ་པ་དང་ཐོད་པ་དང་ལྷུང་བཟེད་བདུད་རྩིས་གང་བའི་རྣམ་པར་བཀུག་པ་ན། མདུན་གྱི་གནས་ན་བཞུགས་པའི་རྗེ་བཙུན་མ་ཡེ་ཤེས་འཁོར་ལོའི་ཐུགས་ཀའི་ཚེ་ཡི་འཁོར་ལོ་དང་སྐུའི་ཆ་རྣམས་ལ་ཐིམ། དེ་དག་ལས་བདུད་རྩིའི་རྒྱུན་དཀར་ལ་དམར་བའི་མདངས་ཅན་དཔག་ཏུ་མེད་པ་བབས། ཁྱེད་རང་རྣམས་ཀྱི་སྤྱི་བོའི་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་མེ་ཡིས་གང་བའི་སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་བྱང་། ཚེ་ཡར་ཞིང་ཉམས་པ་ཐམས་ཅད་སོར་ཆུད། འཆི་བ་མེད་པའི་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ལ་སོགས་པ་ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སྭཱ་ཧཱ། སྐལ་ལྡན་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་གཡུ་འབྲུག་ཏུ་གྱུར་ཅིག་མི་ཤིགས་པའི་རྡོ་རྗེ། ཚེ་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་བ་མེད་པའི་ཚེ་ཡི་རིན་ཆེན་ཕྱུག་པ་རུ་གྱུར་ཅིག་རྒྱལ་མཚན་འཛིན་པ་དབང་གི་རྒྱལ་པོ་དང་། ལྷག་པ་ལྷ་ཡི་གཙུག་གི་རྒྱན་གྱུར་པ། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་གཉིས་པ་ཉམས་པ་གསོ་བ་ལ་གསུམ་ལས། ཚེ་ཉམས་པ་གསོ་བ་ནི། སླར་ཡང་མདུན་གྱི་རྗེ་བཙུན་མའི་རིགས་བདག་ཚེ་དཔག་མེད་ཀྱི་ཕྱག་གི་བུམ་པ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་དཔག་ཏུ་མེད་པ་འཕྲོས་པས། འཇིག་རྟེན་ཁམས་ཀྱི་འབྱུང་བའི་སའི་རོ་བཅུད་ནུས་མཐུ་ཐམས་ཅད་འོད་དང་བདུད་རྩི་སེར་པོ། གསེར་ཞུན་མའི་མདོག་ཅན་གྱི་རྣམ་པ་དང་། ཆུའི་བཅུད་ཐམས་ཅད་འོད་དང་བདུད་རྩི་དཀར་པོ། འོ་མའི་མདོག་ཅན་གྱི་རྣམ་པ་དང་། མེའི་བཅུད་ཐམས་ཅད་འོད་དང་བདུད་རྩི་དམར་པོ། དྲོད་ཀྱི་རང་བཞིན་ཚྭའི་ལྕོག་ལེབ་མའི་མདོག་ཅན་གྱི་རྣམ་པ་དང་། རླུང་གི་བཅུད་ཐམས་ཅད་འོད་དང་བདུད་རྩི་ལྗང་གུ་མ་གའི་མདོག་ཅན་གྱི་རྣམ་པ་དང་། ནམ་མཁའི་བཅུད་ཐམས་ཅད་འོད་དང་བདུད་རྩི་སྔོན་པོ་མཐིང་ཞུན་མའི་མདོག་ཅན་གྱི་རྣམ་པ་ཅིག་དཔག་ཏུ་མེད་པ་བཀུག་སྟེ། རྗེ་བཙུན་མའི་སྐུ་དང་ཚེའི་འཁོར་ལོ་ལ་ཐིམ། དེ་ལས་ཀྱང་འཆི་མེད་ཚེ་ཡི་བདུད་རྩིའི་རྒྱུན་བབས། ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་བ་སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་ཐམས་ཅད་བྱང་། འབྱུང་བ་ལྔའི་བཅུད་དང་ཚེ་ཡི་ཉམས་པ་ཐམས་ཅད་སོར་ཆུད། ལུས་བཀྲག་མདངས་གཟི་བརྗིད་ཕུན་སུམ་ཚོགས་པ་དང་ལྡན་ཅིང་འཆི་བ་མེད་པ། ཚེ་ཡི་རིན་ཆེན་དམ་པ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར། ད་དེ་ནས་བླ་མ་རྗེ་བཙུན་མ་གསལ་བའི་ད་གིན་སྒྲུབ་ཞག་གི་སྐབས། ད་རང་ཞོགས་པའི་སྒྲུབ་ཞག་གི་སྐབས་ལ་ཡ། རྗེ་བཙུན་སྒྲོལ་དཀར་ལ་ཡ་ད་དུ་བསྐྱེད་བསྡད་ཡོད་རེད། དེ་འདྲ་བའི་བླ་མ་རྗེ་བཙུན་སྒྲོལ་དཀར་དུ་གསལ་བའི་སྙིང་ག་ནས་མར་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་འོད་ཟེར་དེ་ད་མདུན་དུ་ང་རང་ཚོས་གསལ་བཏབ་པའི་རྗེ་བཙུན་སྒྲོལ་དཀར་ལ་ཡ་ཕོག་དེ་འདྲ་བའི་རྗེ་བཙུན་སྒྲོལ་དཀར་ལ་ཕོག་པ་དེ་གིས་རྐྱེན་བྱས་ནས། ཨ་ནི་རྗེ་བཙུན་སྒྲོལ་དཀར་དེ་ཁྱེད་རང་ཚོ་ད་སློབ་མ་ཁྱེད་རྣམ་པ་སོ་སོ་སོའི་ཡ་སྤྱི་གཙུག་ཏུ་སྒྲོལ་དཀར་ཚུར་ཕེབས་སོང་བསམ་པ་ཅིག་དགོངས་པ་བཞེས་ཨ། དེ་ནས་ཁྱེད་རང་ཚོ་གི་སྤྱི་གཙུག་ཏུ་རེད་བ། མགོའི་སྒང་ལ་ཡ་རྗེ་བཙུན་སྒྲོལ་དཀར་བཞུགས་ཡོད་བསམ་པ་ཅིག་བྱས། དེ་འདྲ་བའི་རྗེ་བཙུན་སྒྲོལ་དཀར་དེ་ཁྱེད་རང་ཚོ་སྤྱི་གཙུག་ཏུ་བཞུགས་པ་དེ་ལ་ཡ་བླ་མའི་ངོས་ནས་གསོལ་བ་བཏབ་ནས། འོ་ཡ། ཁྱེད་རྣམ་པ་ཚོ་གིས་ཚེ་ཡི་བར་ཆད་ལ་སོགས་པ་ཞི་བ་ཅིག་མཛད་དུ་གསོལ། དེ་བཞིན་དུ་རྗེ་བཙུན་སྒྲོལ་དཀར་གྱི་སྐུ་གསུང་ཐུགས་གསུམ་དང་། ཚེ་ཡི་དངོས་གྲུབ་ལ་སོགས་པ་སྩལ་དུ་གསོལ་བྱས་ནས་གསོལ་བ་བཏབ། དེ་འདྲ་བའི་གསོལ་བ་བཏབ་པའི་རྐྱེན་བྱས་ནས་ཁྱེད་རང་ཚོ་གི་སྤྱི་གཙུག་ལ་ཡང་བཞུགས་པའི་རྗེ་བཙུན་སྒྲོལ་དཀར་གྱི་སྐུ་ནས་མར་བདུད་རྩི་བྱུང་། བདུད་རྩི་དེ་མར་རིམ་གྱིས་ཁྱེད་རང་ཚོ་གི་ཨ་ནི་མགོ་ནས་མར་ཞུགས་ནས་ལུས་གང་། ལུས་གང་ནས་ཨ་ནི་དེ་ནས་རིམ་པས་རིམ་པས་ཁྱེད་རང་ཚོ་གི་ལུས། བདུད་རྩི་དེ་གི་ལུས་གང་པ་དེ་ལ་བརྟེན་ནས་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་དེ་ཚོ་ཚང་མ་ལོ་བྱང་། ལྷག་པར་དུ་ཚེ་ཡི་བར་ཆད་ནད་ན་ཚ་རེད། ད་ག་ནང་བཞིན་གྱི་བར་ཆད་གཞན་དང་གཞན་དེ་ཐམས་ཅད་ཕར་དག་སོང་། མེད་པ་ཆགས་སོང་། འོ་ཡང་དེ་འདྲ་ཅིག་བྱུང་སོང་བསམ་པ་ཅིག་དང་། དེ་འདྲ་བའི་བདུད་རྩི་ལུས་གང་པ་དེ་ལ་བརྟེན་ནས་འགལ་རྐྱེན་སྡིག་སྒྲིབ་ལ་སོགས་པ་ཚེ་ཡི་བར་ཆད་དག་པ་ཙམ་དུ་མ་ཟད་པའི་ཨ་ནི་ཚེ་དང་བསོད་ནམས་ལ་སོགས་པ་འཕེལ་བ། ཚེ་ཡང་གོང་ནས་གོང་དུ་འཕེལ་སོང་བསམ་པ་ཅིག་དགོངས་པ་བཞེས་ཡ་ཡིན་ད། བླ་མ་རྗེ་བཙུན་མ་གསལ་བའི་ཐུགས་ཀའི་འོད་ཀྱིས་མདུན་བསྐྱེད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོ། རྒྱལ་བ་སྲས་བཅས་ཀྱིས་བསྐོར་བ་ཁྱེད་རང་རྣམས་ཀྱི་སྤྱི་བོར་སྤྱན་དྲངས་བཞུགས་པ་ལ། ངེད་ཀྱིས་གསོལ་བ་འདེབས་པའི་རྩ་བརྒྱུད་ཀྱི་བླ་མ་རྣམས་དང་རྗེ་བཙུན་མའི་སྐུའི་ཆ་ལས་འཆི་མེད་ཚེ་ཡི་བདུད་རྩིའི་རྒྱུན་དཔག་ལ་མེད་པ་བབས། ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་བའི་ཐོག་མེད་ནས་བསགས་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཚེ་ཐུང་འགྱུར་གྱི་སྡིག་སྒྲིབ་དང་ཚེ་ཡི་བར་ཆད་ཐམས་ཅད་དུད་ཁུ་དང་སོལ་ཁུ་ལ་སོགས་པའི་རྣམ་པ་དབང་པོའི་སྒོ་ནས་དང་བ་སྤུའི་བུ་ག་ཐམས་ཅད་ནས་ནང་དུག་གི་ཐོན་ཞིང་བྱང་ཞིང་དག་ལུས་ཤེལ་གོང་གཡའ་དག་པ་ལྟ་བུར་གྱུར་པ་ཚེ་དང་བསོད་ནམས་ལུང་རྟོགས་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ལྟར་ངེད་ཀྱི་རྩ་དབང་བང་བོ་ཞེས་བརྗོད་པའི་ཚེ་སྟེང་གི་རྩ་བརྒྱུད་ཀྱི་བླ་མ་རྣམས་དང་མཐའ་སྐོར་ཞི་ཁྲོ་རབ་འབྱམས་ཐམས་ཅད་རྗེ་བཙུན་མ་ལ་ཐིམ། དེ་ཉིད་ཀྱི་སྐུ་ལས་རང་འདྲ་གཉིས་པ་རེ་ཆད་དེ་འཆི་མེད་ཚེ་ཡི་བདུད་རྩི་རང་བཞིན་དུ་ཞུ་བ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཐིམ་པས། ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་དང་རྗེ་བཙུན་མའི་ཡེ་ཤེས་འཁོར་ལོ་སྐུ་གསུང་ཐུགས་དབྱེར་མེད་རོ་གཅིག་ཏུ་གྱུར་ཏེ་འཆི་མེད་ཚེ་ཡི་དངོས་གྲུབ་ལ་སོགས་པ་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཐོབ་བྱུང་སྙམ་པར་མོས་པ་མཛོད། ཕྱོགས་བཅུ་དུས་གསུམ་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་ཆེན་པོ་ཐམས་ཅད་ཀྱི་རྡོ་རྗེ་རྒྱལ་བ་སྲས་པ་ཐམས་ཅད་ཀྱི་རྡོ་རྗེ། བྱིན་གྱིས་རློབས་ཤིག། རྒྱལ་ཡུམ་ཡེ་ཤེས་འཁོར་ལོས་བྱིན་གྱིས་རློབས་ཤིག། མཉམ་མེད་འདྲེན་པ་ཆེན་པོས་བྱིན་གྱིས་རློབས་ཤིག། སྒམ་པོ་པ་ཟླ་འོད་ཆེན་པོས་བྱིན་གྱིས་རློབས་ཤིག། ཕག་མོ་གྲུ་རྡོ་རྗེ་གྲུབ་པས་བྱིན་གྱིས་རློབས་ཤིག། གྲུབ་ཆེན་ལས་ཀྱི་རྡོ་རྗེས་བྱིན་གྱིས་རློབས་ཤིག། རྗེ་བཙུན་འཇམ་དཔལ་སྙིང་པོ་ཕྱག་ན་པདྨོ་དགེ་འདུན་གྲུབ་པས་བྱིན་གྱིས་རློབས་ཤིག། མཁས་གྲུབ་ནོར་བཟང་རྒྱལ་མཚན་གྱིས་བྱིན་གྱིས་རློབས་ཤིག། བྱང་ཆུབ་ཀྱི་སེམས་ཀྱིས་བྱིན་གྱིས་རློབས་ཤིག། པཎ་ཆེན་བསོད་ནམས་གྲགས་པས་བྱིན་གྱིས་རློབས་ཤིག། ཨེ་པ་ཤེས་རབ་རྒྱལ་མཚན་བྱིན་གྱིས་རློབས་ཤིག། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་བྱིན་གྱིས་རློབས་ཤིག། པཎ་ཆེན་རིན་པོ་ཆེ་ཆོས་ཀྱི་རྒྱལ་མཚན་བྱིན་གྱིས་རློབས་ཤིག། རྒྱལ་བ་ལྔ་པ་བློ་བཟང་རྒྱལ་མཚན་བྱིན་གྱིས་རློབས་ཤིག། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་བྱིན་གྱིས་རློབས་ཤིག། རྒྱལ་དབང་སྐལ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་གོང་ས་བླ་མེད་རྣམས་ཀྱི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་ཀྱི་ཞབས་པད་བརྟན་ཅིང་རྗེ་བཙུན་འཇམ་དཔལ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོའི་གསུང་དབང་གསུང་པ་མེད་པའི་དཔལ་བཟང་པོས་བྱིན་གྱིས་རློབས་ཤིག། བཅོམ་ལྡན་རྗེ་བཙུན་སྒྲོལ་དཀར་ཡེ་ཤེས་ལྷ་ཚོགས་ཁྱེད་རྣམས་ཀྱི་མཁྱེན་པའི་ཡེ་ཤེས་གསལ་བ་རྡོ་རྗེ་བདེ་བ་ཆེན་པོས་བསྐྱོད་པའི་ནང་དུ་བསམ་མི་ཁྱབ་ལ་མངའ་བ་ལ་སོགས་སློབ་མ་འདི་རྣམས་ཀྱི་ལུས་ཀྱི་ནང་དུ་སེམས་ཀྱི་བར་ཆད་དང་ཆག་སྒོ་ཉམ་ང་ཡོད་པ་སྟེང་འོག་བར་གསུམ་གྱི་གདོན་བགེགས་འབྱུང་པོའི་གནོད་པ་དང་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་ཉེ་བར་ཞི་བའི་འཇིགས་པ་ཐམས་ཅད་ལས་ཁོང་དུ་སྐྱོབ་པ་དང་དཔའ་བོ་ཆེ་བ་ཚེ་དང་བསོད་ནམས་དཔལ་འབྱོར་ལོངས་སྤྱོད་ལུང་རྟོགས་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པ་དང་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་དང་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས། སུ་ཏྲ་ཏཱ་པིཉྩ། འོ་ཡ། ད་དེ་གའི་ཚེ་ཏོག་ལ་བརྟེན་ནས་དབང་བསྐུར་འབུལ་ཚར་བ་བྱས། ད་གཉིས་པ་དེ་ཨ་ནི་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་འབུལ་ཡ་ཡིན་ད། ད་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་འབུལ་ཡ་གི་ང་ཚོ་ཚེ་ཆང་ཟ་བྱེད་པ། ཚེ་ཆང་ལ་བརྟེན་ནས་དབང་བསྐུར་འབུལ་ཡ། ད་ཚེ་ཆང་གི་དབང་བསྐུར་འབུལ་ཡ་གི་དགོས་པ་ཕན་ཡོན་མང་པོ་ཞིག་ཡོད་པའི་ནང་ནས་ད་དགོས་པ་གཙོ་བོ་རེད་དེ། དེ་འདྲ་བའི་ཚེ་ཆང་ལ་བརྟེན་ནས་དབང་བསྐུར་ཞུས། ཚེ་ཆང་མྱངས་པ་དེ་ལ་བརྟེན་ནས་ཨ་ནི་སོ་སོ་གི་ཚེ་ཡི་བར་ཆད། སོ་སོའི་གཟུགས་པོའི་ནུས་པ་ཉམས་ནས། ད་ཆོས་སྐད་བྱས་པ་ཡིན་ན་རྩ་རླུང་ཐིག་ལེའི་ནུས་པ་ཟ་བྱེད་པ། ད་གང་ཅི་སོ་སོའི་གཟུགས་པོའི་ནུས་པ་དེ་ཚོ་ད་འབྱུང་བ་ཕྲ་རགས་རེད། དེ་ཚོ་ནུས་པ་ཉམས་ནས་ད་ང་ཚོ་འགལ་རྐྱེན་ཡོང་གི་ཡོད་རེད། ནད་ན་ཚ་ཡོང་ཡ་དང་ཚེ་ཡི་བར་ཆད་ཡོང་གི་ཡོད་རེད། ད་དེ་ཚོ་ཕར་ཞི་ཡ་དང་དེ་བཞིན་དུ་བསོད་ནམས་ལ་སོགས་པ་རྒྱས་ཡ་དང་ཡང་འདི་འདྲ་གི་ཆེད་དུ་ཡིན་བསམ་ནས་ཨ་ནི་གསན་ཞུ་ན། གཉིས་པ་དེ་ནས་དབང་བསྐུར་བ་ནི། ལྕེ་ཡི་བདུད་རྩི་རྣམས་ལ་སྦྱངས་དག་སྒོ་གསུམ་བྱས་པའི་དམ་རྫས་ཁྱད་པར་ཅན་འདི་ཉིད་ཁྱེད་རང་རྣམས་ཀྱིས་ཞལ་དུ་གསོལ་བས། ལུས་ཀྱི་ནང་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིས་གང་། རྩ་རླུང་ཐིག་ལེའི་ནུས་པ་ཉམས་པ་ཐམས་ཅད་ལུས་སེམས་བདེ་བས་ཁྱབ། ཚེ་ཡི་བར་ཆད་ཐམས་ཅད་ལས་གྲོལ། འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། འགྱུར་མེད་ཡེ་ཤེས་ལྔ་ཡི་རང་བཞིན་གྱི། དམ་རྫས་འཆི་མེད་ཚེ་ཡི་བདུད་རྩི་འདི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། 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 སྭཱ་ཧཱ། འོ་ཡ། ད་དེའི་རྗེས་ལ་ཡ་གསུམ་པ་ཚེ་རིལ་ལ་བརྟེན་ནས་དབང་བསྐུར་འབུལ་ཡ་རེད། ད་ཚན་རིག་ལ་བརྟེན་ནས་དབང་བསྐུར་འབུལ་ཡག་གི་ཕན་ཡོན་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་འདི་ནང་ནས་གཙོ་བོ་དེ་གཅིག་དེ་ང་ཚོ་ཚེ་ཡི་བར་ཆད་དེ་ད་ནད་ན་ཚ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ན་ཚ་ད་ནད་རིགས་འདྲ་མང་པོ་ཡོད་རེད། ན་ཚ་དྲག་ཡག་ལ་ཡང་གཅིག་ནས་ང་རང་ཚོ་འཕྲོད་བསྟེན་བྱེད་ཡག་སྨན་བཅོས་བྱེད་ཡག་གལ་ཆེན་པོ་རེད། ཡིན་ན་ཡང་ད་ན་ཚ་ན་ཡག་གི་རྒྱུ་རྐྱེན་ནང་ལོགས་ལ་ཡང་སོ་སོའི་ལས་དང་ལས་ངན་པ་དང་དེ་འདྲའི་འབྲེལ་བ་ཡོད་རེད། དེ་ནས་འདི་འདྲ་ཡིན་དུས་སྐབས་རེ་ང་ཚོ་ན་ཚ་རེད་འདི་འདྲ་ག་ཚད་ཅིག་བཅོས་ཐབས་བྱས་པ་ཡིན་ན་ཡང་བཅོས་མ་ཐུབ་ཡག་ཡོང་གི་འདུག་ཁ་ན་ཚའི་ངོ་བོའི་ཆ་ནས་ཞེ་པོ་ཅིག་བཅོས་ཁག་པོ་མེད་པ་ཡིན་ན་ཡང་སྨན་བཅོས་བྱས་ག་ཚད་ཅིག་བྱས་ནས་བཅོས་མ་ཐུབ་ཡག་ཡོང་གི་འདུག་དེ་ཡང་ལས་ཀྱི་རྒྱུ་རྐྱེན། ན་ཚ་དེ་གི་རྒྱུ་རྐྱེན་ལས་ངན་པ་ཤུགས་ཆེན་པོ་ཡིན་དུས་སྐབས་རེ་ཁག་པོ་ཡོང་གི། དེ་ཡིན་དུས་ན་ཚ་དྲག་ཟེར་དུས་སྨན་བཅོས་བྱེད་ཡག་དེ་ཚོ་གལ་ཆེན་པོའི་ཐོག་ལ་ཡང་ནད་ཡོང་ཡག་གི་རྒྱུ་རྐྱེན་ལས་དེ་ཚོ་དག་དགོས་ཡག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་པའི་ཚེ་ཡི་བར་ཆད་ནད་ཁ་ས་ཚེ་ཡི་བར་ཆད་ནད་ཞི་ཡག་ནད་ཞི་ཡག་ལ་ཡང་ལས་ཀྱི་རྒྱུ་རྐྱེན་ཨ་ནི་ཁོ་མང་པོ་ཅིག་འཕྲལ་དང་རྐྱེན་མང་པོ་ཡོད་པ་ཡིན་དུས་དེ་ཚོ་ཞི་ཡག་ལ་སོགས་པ་འདི་འདྲ་གི་ཆེད་དུ་ཡིན་པ་དང་། བསོད་ནམས་ལ་སོགས་པ་གོང་ནས་གོང་དུ་འཕེལ་ཡག་གི་ཆེད་དུ་ཡིན་བསམ་པའི་ཐོག་ནས། ཚན་རིག་ལ་བརྟེན་ནས་དབང་བསྐུར་བ་དེ་ཡང་གསན་པར་ཞུ། སྨན་སྣ་བཞི་བརྒྱ་རྩ་གཅིག་རང་གཞན་འཁོར་འདས་ཀྱི་བཅུད་ཐམས་ཅད་འདུས་པའི་འཆི་མེད་ཚེ་ཡི་བཅུད་ལེན་གྱི་རིལ་བུ་འདི་ཉིད་ཁྱེད་རང་རྣམས་ཀྱིས་གསོལ་བ་ལ་བརྟེན་ནས། ནད་རིགས་བཞི་བརྒྱ་རྩ་བཞི་ཐམས་ཅད་བྱུང་། ལུས་ཀྱི་ཟུངས་སྲོག་གི་རྟེན་གྱི་དུས་མ་ཡིན་པའི་འཆི་རྐྱེན་ལས་གྲོལ་ཏེ། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛོད། བཀྲ་ཤིས་ཚེ་བརྟན་དཔལ་གྱི་ཟས། སྙིང་པོ་བསྡུས་པའི་ཆོས་སྡེ་ནི། ཡང་དེ་རིང་བུ་ཡི་གསལ་བ་བརྒྱད། ཡེ་ཤེས་རྒྱལ་ཡོན་ཚེ་ཆེན། ཞལ་ཟས་བསྟེན་པས་ནད་ཀུན་ལ། གྲོལ་འགྱུར་ཐེ་ཚོམ་བྱར་མེད་པའི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་འདི་ངས་ཚན་རིག་ལ་བརྟེན་ནས་དབང་བསྐུར་ཕུལ་ཟིན་པ་བྱས། ད་བཞི་པ་དེ། ཚིག་རྩ་ཆེན་པོ་བདེན་པའི་ཚིག་བརྗོད་ནས་ཁྱེད་རང་ཚོ་ཚེ་རིང་པོ་ཡོང་ཡག་གི་རྟེན་འབྲེལ་འགྲིག་ཡག་ལ་སོགས་པ་དང་ཚེ་བར་ཆད་ཞི་ཡག་དེ་འདྲ་ཡིན་པ་རེད། དེ་ཡང་ཚེ་སྤེལ་བའི་བདེན་ཚིག་གིས་ཤིས་པར་བརྗོད་པ་དེ་ཡང་གསན་པར་ཞུ། ཁྱེད་རང་རྣམས་ཀྱི་སྟེང་གི་ནམ་མཁའ་རྒྱལ་ཡོན་ཡེ་ཤེས་འཁོར་ལོས་མཆོད་དེ་བརྒྱུད་པའི་བླ་མ་རྣམས་དང་གཞན་ཡང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལྷ་དང་མིའི་རིག་འཛིན་བརྙེས་པ་རྣམས་ཀྱིས་བསྐོར་ནས་བཞུགས་པ་རྣམས་ཁྱེད་རང་རྣམས་ཀྱི་ཚེ་སྤེལ་བའི་ཕྱིར་སློབ་དཔོན་དང་ལྷན་ཅིག་མེ་ཏོག་གི་ཆར་འབེབས་རོལ་མོའི་སྒྲ་སྒྲོགས་སྙན་པའི་གླུ་དབྱངས་ཀྱིས་ཤིས་བརྗོད་མཛད་པའི་མོས་པ་མཛོད། ཕྱིན་དྲུག་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཕྱིན་དྲུག་སྟོབས་དང་ལྡན། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ། ཕྱིན་དྲུག་སྟོབས་ཀྱིས་དགྲ་ནི་དྲག་པོ། ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། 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 ད་འདི་ཡན་གྱི་ད་ནི་དེ་རྗེ་བཙུན་སྒྲོལ་དཀར་གྱི་ཐོག་ནས་ཚེ་དབང་འབུལ་ཡ་དེ་ཕུལ་ཟིན་པ་ཡིན། ང་ཚོ་སྐྱེད་ཚལ་གྱི་ད་སློབ་ཕྲུག་རྣམ་པ་ཚོ་ཁ་སང་མཇལ་ཡག་བྱུང་། མཇལ་བ་ཙམ་དུ་མ་ཟད་པའི་ཁོང་རྣམ་པ་ཚོ་གིས་བོད་པའི་ཡི་གེ་འབྲི་ཀློག་གནང་པའི་སྐབས་ལ། ད་ག་ནང་བཞིན་གྱི་བོད་སྐད་གསུངས་པའི་སྐབས་ལ་རེད། ཧ་ལས་པའི་དངོས་གནས་ཀྱི་གྲུབ་འབྲས་ཆེན་པོ་ཞེ་པོ་ཞིག་ཡག་པོ་འདུག་དེ་ཡིན་དུས་ཞེ་པོ་དགའ་པོ་བྱུང་། དངོས་གནས་ཀྱི་ང་རང་ཚོའི་ད་ལྟའི་བོད་ཀྱི་ཆོས་དང་རིག་གཞུང་རེད། གང་ཅིའི་ཐད་ནས་དངོས་གནས་ཀྱི་ད་ལྟ་ཡིན་ན་ཡང་ད་ཅིག་ནུབ་ཕྱོགས་ལུང་པ་ཡིན་ནའི་འདྲ། ཕྱི་རྒྱལ་ལུང་པའི་ནང་ལོགས་ཡིན་ནའི་མི་ཐོག་ནས་མི་ཐོག་བར་དུ་གནས་ཐུབ་ས་རེད་བ་བསམ་བསམ་གྱི་ང་རའི་བསམ་བློའི་ནང་ལོགས་ལ་ཡང་ཚོར་སྣང་ཅིག་དང་རེ་བ་ཅིག་དང་དངོས་གནས་ཀྱི་སྤོབས་པ་ཞིག་བྱུང་། དེ་ཡིན་དུས་ཞེ་པོ་དགའ་པོ་བྱུང་། ནམ་རྒྱུན་ང་ས་གནས་གཞན་དང་གཞན་དེ་འདྲ་ལ་མང་པོ་ཅིག་བཅར་ཡག་ཡོང་གི་ཡོད་རེད། དེ་ཡིན་བྱུང་པའི་སྐབས་ལ་ཡང་གལ་ཆེན་པོ་བྱས་ནས་གཞོན་སྐྱེས་རེད། སློབ་ཕྲུག་རེད། དེ་ཚོ་ཅིག་མཇལ་གྱི་ཡོད། ད་གཞན་དང་མ་འདྲ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་རྣམ་པ་ཚོ་གི་གྲུབ་འབྲས་འདི་འདྲ་ཅིག་བྱུང་བསྡད་ཤག་དེ་ཡིན་དུས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད་ལ། ད་ང་ཚོ་ད་ལྟ་འདི་འདྲ་ཅིག་བྱུང་བསྡད་དེ་རྣམ་པ་ཚོ་ཚང་མས་ཕ་མ་ཚོ་རེད། ད་ག་ནང་བཞིན་གྱི་ང་ཚོ་འདི་བ་འཛིན་སྐྱོང་གི་ཡར་མར་ད་ཚོགས་པ་ཁག་རེད། འདི་ཚོའི་ཐུགས་འགན་བཞེས་མཁན། གཟའ་མཇུག་གི་སློབ་གྲྭའི་དེ་བ་ཐུགས་འགན་བཞེས་མཁན་ཚང་མས་གཡས་སྐྱོར་གཡོན་སྐྱོར་གྱི་ཐོག་ནས་བློས་བཏང་གནང་ནས་འདི་འདྲ་ཅིག་བྱུང་བ་རེད། ལས་སླ་པོ་རྩ་བ་ཉིད་ནས་མ་རེད། དེའི་གྲུབ་འབྲས་དེ་ཉི་མ་གཅིག་གཉིས་ཀྱི་སྐུ་ལས་བསྐྱོན་ནས་བྱུང་བ་མ་རེད། ལོ་ནས་ལོ་བསྟུད་ནས་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་ད་ད་ལྟ་འདི་འདྲ་བྱུང་བ་དེ་ཧ་ལས་པའི་ཡག་པོ་རེད། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་གི་ཆོས་དང་རིག་གཞུང་བོད་ཀྱི་རྩ་དོན་དང་བཅས་པ་དེ་དངོས་གནས་ཡར་ངོའི་ཟླ་བཞིན་དུ་འཕེལ་བ་ཅིག་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ཡང་མུ་མཐུད་ནས་ང་རང་ཚོ་གི་ནུས་པ་འདོན་དགོས་ཡ། རེད་བ། སྐུ་ལས་སྐྱོན་དགོས་ཡ་དེ་གལ་ཆེན་པོ་ཡིན་དུས་འདི་གནང་རོགས་བྱེད་ཅེས་ཚང་མ་ལོག་ལ་ཡ་འབོད་སྐུལ་ཞུ་ཡ་ཡིན། སེམས་དབུས་ནས་སྐྱབས་འཇུག་ཞུ་ཡ་ཡིན། རེད་བ། དེ་དང་མཉམ་དུ་ང་རང་ཚོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡ་རེད། བོད་ཀྱི་རྩ་དོན་གྱི་ཐོག་ལ་བོད་ཀྱི་ཅིག་ཆབ་སྲིད་རེད། གང་ཅིའི་ཐད་ལ་ཡ་ཅིག་ནུས་པ་དང་ལྡན་པ་གྲུབ་འབྲས་དང་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་ན། གཞིས་བྱེས་མཉམ་འཛོམས་ཡོང་དགོས་ཀྱི་ཡོད་ན་གལ་ཆེ་ཤོས་དེ། ང་ཚོ་ཕར་ཚུར་ཅིག་གི་ནུས་པ་མཉམ་སྤུངས་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་དོ། ང་རང་ཚོའི་བོད་པ་ཟེར་ཡ་དེ་ད་ལྟའི་ཆ་ལ་ཡ་གྲངས་འབོར་གྱི་ཆ་ནས་ད་ནམ་རྒྱུན་ཡོངས་གྲགས་ས་ཡ་6་ཟེར་གྱི་ཡོད་རེད། ཨ་ནི་ཉམས་ཞིབ་གནང་མཁན་ཁ་ཤས་ཀྱིས་ས་ཡ་8་གསུང་གི་འདུག་བ། ས་ཡ་8་དེ་ཕྱོགས་གཅིག་ནས་མང་པོ་རེད། ཕྱོགས་གཅིག་ནས་མི་སེར་ཉུང་ཉུང་རེད། རྒྱ་ནག་མི་འབོར་ལ་ཅིག་བསམ་བློ་བཏང་པ་ཡིན་ན་ས་ཡ་1350་ང་རང་ཅིག་ཡོད་རེད། ང་ཚོ་ས་ཡ་6་དང་ས་ཡ་6་7་དེ་ཧ་ཅང་ས་ཡ་ཉུང་ཉུང་རེད་བ། དེ་ནང་ནས་ང་རང་ཚོ་དངོས་གནས་ཀྱི་ཅིག་ཆོས་དང་རིག་གཞུང་འཐབ་རྩོད་དང་བཅས་པའི་ཐོག་ལ་ནུས་པ་འདོན་ཐུབ་མཁན་དེ། ཨ་ནི་བཙན་བྱོལ་ནང་ལ་ཡོད་པ་གང་ཅི་བོད་ཀྱི་ཕྱི་ལོགས་ལ་ཡོད་པའི་བོད་པ་ཚོ་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། འགན་ཅིག་ཡོད་རེད། འདི་བོད་པ་ག་ཚད་ཡོད་རེད། འབུམ་གཅིག་དང་ཕྱེད་ཀའི་ཡན་ཅིག་མ་གཏོགས་ཡོད་མ་རེད། དེ་ཡང་ལུང་པ་མང་པོ་ཞེ་པོ་ཅིག་ནང་ལ་ཡ་ཁ་གྲམ་ནས་བསྡད་དེ་ཡོད་རེད། སྲན་མ་འཐོར་བ་ནང་བཞིན་འཐོར་བསྡད་ཡོད་རེད། འདི་འདྲའི་ཅིག་གི་སྐབས་ལ་ཡ་ད་ང་ཚོ་མཚམས་མཚམས་རེད་བ། ཅིག་ནང་ལོགས་ལ་ཡ་དོན་དག་ཆུང་ཆུང་ཅིག་གི་གནད་དོན་ཆུང་ཙག་ཅིག་ལ་མགོ་འཁོར་ནས། ང་ཚོ་ཁྱོད་དང་ང་ཟེར་གྱི་གནས་སྟངས་ཅིག་སྐབས་རེ་ཡོང་བསྡད་ཀྱི་འདུག་བ། ད་ལྟ་ཚང་མས་མཁྱེན་གསལ་རེད། དེ་ཡིན་དུས་ད་ས་གནས་འདི་ལ་ཡང་ཡག་པོ་ཡོད་པའི་ང་རང་ངོས་ནས་ཡིད་ཆེས་ཞུ་གི་ཡོད་པའི་རེ་བ་ཡང་ཞུ་གི་ཡོད། ད་ང་ཚོ་ཡག་པོ་ཡོད་པ་ཡིན་ན་ཡག་ཐོག་ཡག་བརྩེགས་ཟེར་དེ་གལ་ཆེན་པོ་རེད་བ། འདི་འདྲ་ཡིན་དུས་ང་རང་ཚོ་གི་དོན་དག་ཆུང་ཆུང་ལ་མགོ་འཁོར་བ་མ་ཡིན་པ་བྱས། དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཁྱིམ་ཚང་གཅིག་ལ་ཆ་བཞག་ན་ཁྱིམ་ཚང་འདི་ཡར་རྒྱས་དགོས་ཀྱི་འདུག་འཆམ་མཐུན་དགོས་ཀྱི་འདུག་ཟེར་ནས་ལབ། དོན་དངོས་ལ་ཡང་ཁྱིམ་ཚང་འདི་ནང་ལ་ཡོད་པའི་མི་དེ་གས་དེ་ཁྱོད་དང་ང་ཟེར་ནས་དོགས་ཟོན་རང་བྱས། ཁྱོད་དང་ང་ཟེར་ནས་རྩོད་པ་རང་བརྒྱབ་བསྡད་ན་ཁྱིམ་ཚང་འཆམ་མཐུན་ག་འདྲ་ཡོང་གི་རེད། དེ་ལ་བརྟེན་ནས་ལས་དོན་ག་འདྲ་ཞིག་སྒྲུབ་ཐུབ་ཀྱི་རེད། སྐྱིད་པོ་ཡོང་གི་མ་རེད་བ། འདི་ནང་བཞིན་གྱི་ང་རང་ཚོ་ཡིན་ན་ཡང་དངོས་གནས་ཀྱི་ད་གིན་ཞུ་ཞུ་ནང་བཞིན་གྱི་མི་ཧ་ཅང་གི་ཉུང་ཉུང་རེད། གནས་སྟངས་འདི་འདྲའི་ཅིག་གི་འོག་ལ་བསྡད་བསྡད་ཡོད་རེད། དེ་ལས་སྐབས་རེ་ང་རང་ཚོའི་ནང་ལོགས་ལ་ཡ་འདུག་བྱས་ནས་ཅིག་གི་ལུང་ཚན་དང་ད་དེ་འདྲའི་གི་འཐེན་འཁྱེར་བཟོ་འདྲ་ཞིག་བྱས་སྐབས་རེ་ཡོང་བསྡད་ཀྱི་འདུག་དཔེ་མི་སྲིད་པའི་བློ་ཕམ་པོ་ཅིག་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་ནས་ཐུགས་ཕམ་དགོས་ཡ་མང་པོ་བྱུང་བ་རེད། ང་ཚོའི་ངོས་ནས་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད། ང་ཚོའི་ངོས་ནས་རེ་བའང་དང་སྨོན་ལམ་དང་ཡིད་ཆེས་དང་ད་དཔེ་གཙོ་བོ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དེ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་དེ་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་རེད། བོད་ཀྱི་བསྟན་པ་ཆབ་སྲིད་དར་ཞིང་རྒྱས་པ་ཡོང་ཡ་རེད། བོད་ཀྱི་རིག་གཞུང་དང་བཅས་པ་རྒྱུན་གནས་ཡོང་ཡ་རེད། འདི་ཡོང་ཡ་གི་ཆེད་དུ་ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་ཡོངས་དང་ལྷག་པར་དུ་རང་དབང་ལུང་པ་ན་ཡོད་པ་ཚོ་གི་རིག་པ་སྒྲིམ་ཡ། དེ་ཡང་ཚང་མ་ལ་ལག་གདང་སྦྲེལ་བའི་ཐོག་ནས། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འདི་ཅིག་བྱེད་རོགས་བྱས་ན་དགོངས་ཡ་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་གཙོ་བོ་ཅིག་རེད། དེ་ཡིན་དུས་ང་ཚོའི་ངོས་ནས་ད་རྒྱལ་བ་རིན་པོ་ཆེ་ལ་ཕར་བཀའ་དྲིན་ཅིག་འཇལ་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་ཚུར་རེ་བ་གནང་ཡ་ཐུགས་རེ་གནང་པ་དེ་ང་ཚོས་བསྒྲུབས་པ་ཡིན་ན་འདི་ལས་ལྷག་གི་བཀའ་དྲིན་འཇལ་ཡ་མེད་པ། ཅིག་རྒྱལ་བ་རིན་པོ་ཆེ་ལ་ཕར་ཅིག་འབུལ་བ་ཕུལ་ཅིག་ག་ཚད་ཅིག་ཕུལ་བ་ཡིན་ནའི་ཐུགས་མཉེས་ཡ་གང་ཡང་ཡོད་མ་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་གིས་ད་ང་རང་ཚོ་ལ་ཡ་ཐུགས་ཀྱི་རེ་བ་བཅངས་གནང་པ་དེ། ང་ཚོས་དངོས་གནས་དྲང་གནས་སྙིང་དབུས་ལ་བཞག་ནས་ཅིག་བསྒྲུབས་པ་ཡིན་ན། དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་རེད། བླ་མ་ཐུགས་དགྱེས་ན་བརྟན་བཞུགས་རེད། སྐུ་ཚེ་ཞབས་པད་བརྟན་རྒྱུ་གཙོ་བོ་དེ་རེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས་གསུངས་པ་ནང་བཞིན་གྱི་མཆོད་པའི་མཆོག་དེ་རེད། སྔོན་མ་རྒྱལ་བ་རིན་པོ་ཆེ་རྒྱ་གར་བྱང་ཤར་གྱི་ཕྱོགས་ལ་ཆིབས་བསྒྱུར་བསྐྱངས་ནས་དེ་འདྲ་ཞིག་སྐབས་ལ་གནམ་གྲུ་ཞེ་པོ་ཅིག་གཡུགས་ནས་ཉེན་ཁ་ཞིག་བྱུང་བ་རེད། དེ་འདྲ་ཞིག་བྱུང་བའི་སྐབས་ལ་ཡང་། རྒྱལ་བ་རིན་པོ་ཆེ་ཐུགས་ལ་ཨོ་ང་ད་གལ་མི་འདུག་ཡིན་ནའི་བོད་མི་ས་ཡ་6་དེ་ད་གང་དྲག་དགོངས་སོ་ཞེས་བཀའ་གནང་གི་ཡོད་རེད་པ། ད་དེ་འདྲ་རེད་པ། དེ་འདྲ་ཡིན་དུས། ད་གལ་ཆེ་ཤོས་དེ་ད་ལྟ་བར་དུ་རྒྱལ་བ་ཡིད་བཞིན་ནོར་བུ་ད་དངོས་གནས་དྲང་གནས་ཀྱི་ད་དེ་འདྲའི་གི་སྐུ་ལས་བསྐྱོན་ནས་ང་ཚོ་བསྐྱངས་གནང་ཡོད་རེད། བོད་མི་རིགས་འདི་ཡི་ཆེད་དུ་ང་ཚོའི་ཆེད་དུ་སྐུ་ལས་དེ་འདྲ་ཞིག་བསྐྱོན་ཡོད་རེད། ད་དགུང་ལོ་91་ལ་ཡ་ད་ཉི་མ་གཅིག་ཁ་ཤས་རྗེས་ལ་དགུང་ལོ་91་ལ་ཕེབས་ཀྱི་ཡོད་རེད། དུས་ད་ལྟ་ཡིན་ནའི་སྐུ་ལས་ག་ཚོད་སྐྱོན་གྱི་ཡོད་རེད། ད་དེ་ཚོ་ང་ཚོ་སེམས་ལ་ཤར་ན་དངོས་གནས་ང་ཚོའི་ངོས་ནས་ཚང་མ་ལ་འཆམ་མཐུན་གྱི་ཐོག་ནས་དགོངས་པ་རྒྱ་ཆེ་ས་ཅིག་བཞེས་ནས། རྒྱ་ནག་དམར་པོའི་གཞུང་གིས་བོད་པའི་ནུས་པ་མེད་པ་བཟོ་ཡ། ལྷག་པར་དུ་ང་ཚོ་རང་ཡུལ་ལུང་པའི་ནང་ལ་ཡོད་པའི་བོད་པ་ཚོ་གི་ནུས་པ་གཏོར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། དུས་ད་ལྟ་གི་བར་དུ་གཏོར་ཐུབ་ཡོད་མ་རེད། ནུས་པ་ཉམས་མེད་བཏང་ཐུབ་ཡོད་མ་རེད། ད་ང་རང་ཚོ་ནང་ལོགས་རང་ནས་ཨ་ནི་འདུག་བྱས་ནས་ཅིག་འཐེན་འཁྱེར་བཟོ་འདྲ་སྐབས་རེ་དེ་འདྲ་བྱས་བསྡད་ན་ང་ཚོའི་ནུས་པ་དེ་ང་རང་ཚོ་གི་དགྲ་གིས་བྱེད་མ་ཐུབ་པ་དེ་ང་རང་ཚོ་སོ་སོ་གིས་སྐབས་རེ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་བཞག་ནས་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་གནང་། ཆོས་དང་རིག་གཞུང་སྲུང་སྐྱོབ་གནང་། ཨ་ནི་ང་རང་ཚོ་གཅིག་གི་བོད་མི་རིགས་གཅིག་གི་ཆེད་དུ་སོ་སོའི་ངོས་ནས་ནུས་པ་ག་རེ་ཅིག་བཏོན་ཐུབ་པ་འདུག་དེ་ཚོ་ཐུགས་ལ་བཞག་ནས་ཧུར་ཐག་གནང་རོགས་བྱེད། ཨ་ནི་སྐད་ཡིག་སྲུང་སྐྱོབ་དེ་ཚོ་ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཤག་དེ་ས་གནས་ཡིན་ན་ཞེ་དྲག་ཡག་པོ་འདུག་རྗེས་སུ་ཡི་རང་ཞུ་གི་ཡོད། རེད་བ། ང་ཚོའི་ནམ་རྒྱུན་ག་རེ་ཟེར་ན། བོད་ལ་ཡང་ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་དེ་མི་འདུག་གོ་སྐབས་མི་འདུག་རྒྱ་མིས་མེད་པ་བཟོ་གི་འདུག་བྱས་ནས་མ་ཎི་བགྲང་བགྲང་རེད། དངོས་ཡོད་གནས་ཚུལ་ད་ག་རེད། ཡིན་ནའི་འདི་ང་ཚོ་མ་ཎི་བགྲང་བགྲང་རེད། དེ་ལས་ཕྱོགས་གཅིག་ནས་ང་ཚོ་རང་ཡུལ་ལུང་པའི་ནང་ལ་ཁ་ཤས་མང་པོ་ཞིག་ཆོས་དང་རིག་གཞུང་རེད། ལྷག་པར་དུ་སོ་སོའི་སྐད་ཡིག་རེད། དེ་ཚོའི་སྒང་ལ་ཐུགས་སྣང་ཁ་ཤས་ཞེ་དྲག་ཞེ་དྲག་གནང་གི་མི་འདུག་རྒྱ་མིས་མེད་པ་བཟོ་གི་འདུག་ཅིག་གོ་སྐབས་མི་འདུག་ལབ་གི་ལབ་གི། ཚུར་ཕྱོགས་འདི་ལ་སྣང་མེད་བསྡད་བསྡད་ན། དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་འདྲས་རེད། དེ་འདྲས་ཡིན་དུས་ཁ་སང་སྔོན་མ་འདུག་བ། ཡང་ང་ཚོ་རྒྱ་གར་ནང་ལོགས་ལ་ཡ། ང་ཚོ་རྒྱལ་སྤྱིའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཟེར་དེ་འདྲ་ཚོགས་ཡོད་རེད། ནམ་རྒྱུན་ཚོགས་ཀྱི་ཡོད་རེད། དེ་སྔོན་ཟླ་བ་6་སྔོན་ལ་ཅིག་ཚོགས་པའི་སྐབས་ལ་ང་རང་ཅིག་དེ་ཡོང་རོགས་བྱས་བྱས་ནས་གལ་ཆེ་དོན་ཆེ་བྱས་ནས་ཅིག་བཅར་བ་ཡིན། འདི་བཅར་བའི་སྐབས་ལ་ཡ། གཞོན་སྐྱེས་རྣམ་པ་ཚོ་གི་ཚོགས་འདུའི་མཇུག་དེ་ལ་ཡ། དམ་བཅའ་གཉིས་བཞག་གནང་སོང་། གཅིག་དེ་དུས་ད་ནས་བར་དུ་པའི་ལུང་ཚན་རེད། འདི་འདྲས་ཀྱི་ཐོག་ནས་འཐེན་འཁྱེར་མེད་པ་བྱས་འཆམ་མཐུན་གནང་གི་ཡིན་གཅིག་བྱས། གཉིས་པ་དེ་སོ་སོའི་ངོས་ནས་རེད་བ། བོད་པའི་སྐད་ཡིག་འདི་ག་ཚོད་ཐུབ་ཐུབ་ཀྱིས་བེད་སྤྱོད་གནང་གི་ཡིན། ད་སོ་སོ་བོད་པ་ནང་ཁུལ་རེད། དེ་ཚོའི་ནང་ལོགས་ཕར་ཚུར་བེད་སྤྱོད་གནང་པའི་སྐབས་ལ་ཡ་སྐད་ཡིག་འདི་ཡི་ཐོག་ནས་བེད་སྤྱོད་གནང་གི་ཡིན་ཟེར་ནས་ཁོང་ཚོ་དམ་བཅའ་བཞག་གནང་སོང་། ཧ་ལས་པའི་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། རེད་བ། དེ་འདྲའི་ནང་བཞིན་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་ཚོ་རིག་གཞུང་སྲུང་སྐྱོབ་ཟེར་ཡ་དེ་ཁ་ནས་བཤད་པ་ཙམ་མ་ཡིན་པར་ལག་ལེན་གྱི་ཐོག་ནས་སོ་སོས་བེད་སྤྱོད་བྱས། སོ་སོའི་མི་རབས་རྗེས་མ་ཚོ་ལ་ཡིན་ནའི་དེ་དེ་བཞིན་གྱི་བོད་སྐད་བཤད་ཤེས་མཁན། བོད་ཡིག་འབྲི་ཀློག་བྱེད་ཤེས་མཁན། བོད་པ་ཡིན་བསམ་པའི་ལ་རྒྱ་ཡོད་དེ་ངས་བོད་པའི་འཐབ་རྩོད་བྱེད་ཐུབ་མཁན་ཞིག་གསོ་སྐྱོང་བྱེད་ཐུབ་ན་ད་ཞེ་པོ་ཅིག་གི་རླབས་ཆེན་པོ་རེད། དེ་ཚོ་ཐུགས་ལ་བཞག་རོགས་བྱེད་ཅེས་ཞུ་ཡ་ཡིན། ད་གལ་ཆེ་ཤོས་རྣམ་པ་ཚོ་དངོས་གནས་དྲང་གནས་ང་རའི་ངོས་ནས་མར་མཇལ་བསྡད་དུས་མི་རེ་རེ་ནས་དངོས་གནས་རྩ་ཆེན་པོ་ཅིག་གལ་ཆེན་པོ་ཅིག་མཐོང་བསྡད་ཡོད། རེད་བ། དོན་གྱིས་ཞུས་པ་ནང་བཞིན་བོད་པ་ཉུང་ཉུང་རེད། རང་དབང་ལུང་པའི་ནང་ཡོད་པའི་དེ་བས་ཉུང་ཉུང་རེད། དེ་འདྲ་ཡིན་དུས་ང་རང་ཡིན་ན་ཡང་ད་བོད་པ་ཡོད་ས་དེ་བ་ལ་གལ་ཆེན་པོ་བྱས་ནས་བཅར་བསྡད་ཀྱི་ཡོད། གལ་ཆེ་ཤོས་བྱས་ནས་བཅར་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་ངས་རྣམ་པ་ཚོ་ཚང་མ་ལོག་ལ་ཡ་གང་ཞུས་པ་དེ་ང་རའི་སེམས་ངོས་ཀྱི་རེ་བ་སྐྱབས་འཇུག་ཡིན། འདི་ཚང་མས་ཐུགས་ལ་བཞག་རོགས་བྱེད་ཅེས་འདི་ཞུ་ཡ་ཡིན། འདི་དེ་བཞིན་དུ་ད་དེ་བ་ཡ་ང་རང་ཚོ་ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་གཟའ་མཇུག་སློབ་གྲྭ་རེད། འདི་འདྲས་ཀྱི་ཐོག་ལ་ཡིན་ནའི་ཕྱག་ལས་གནང་མཁན་མང་པོ་ཞིག་གིས་སྐུ་ལས་སྐྱོན་གྱི་ཡོད་རེད། དེ་བཞིན་དུ་མང་པོ་ཞིག་སྐུ་ལས་སྐྱོན་གྱི་ཡོད་རེད། རྗེས་སུ་ཡི་རང་མུ་མཐུད་ནས་དེ་བཞིན་གནང་རོགས་བྱེད་ཅེས་ཞུ་ཡ་ཡིན། དེ་ནས་ད་མཐའ་དོན་ད་གིན་ཞུ་ནང་བཞིན་གྱི་ང་ཚོ་མི་ཚེ་དོན་ལྡན་དགོས་ཡ་དེ་དཔེ་གལ་ཆེན་པོ། མི་ཚེ་དོན་ལྡན་ཡོང་ཡ་ལ་ཡ་ང་རང་ཚོ་ལ་ཡ་དངོས་གནས་ཀྱི་ཆོས་རྩ་ཆེན་པོ་འདི་འདྲས་ཅིག་མི་ཚེ་དོན་ལྡན་སྐྱེལ་ཡ་གི་ང་རང་ཚོ་ལ་ཡ་དངོས་གནས་ཀྱི་ལམ་སྟོན་གྱི་ད་འདི་འདྲས་ཅིག་སྒྲོན་མེ་འདྲ་བོ་ཅིག་ང་ཚོ་ལ་བྱུང་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་བཞིན་དུ་ད་གིན་ཞུས་པ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་རྩ་ཆེན་པོ་འདི་ཚོ་ཅིག་བྱས་ཡོད་རེད། ད་དེ་ཚོ་ང་ཚོ་དངོས་གནས་ཀྱི་ཅིག་དོན་དང་ལྡན་པ་ཅིག་གི་ཐོག་ནས་ང་ཚོ་མི་ཚེ་བཟང་པོ་ཡོང་ཐབས་ཅིག་ཐོག་ལ་བེད་སྤྱོད་ཡག་པོ་ཡོང་ཡ་ཅིག་དེ་འདྲས་ཡོང་ཡ་ལ་གཙོ་བོ་སེམས་འདུལ་ཡ་རེད། དེའི་སྒང་ལ་ཡ་ད་ང་ཚོ་ཁ་འདོན་དགེ་སྦྱོར་གནང་ཡ་དང་ཚོགས་བསོད་ནམས་བསགས་ཡ་དང་འདི་ཚོ་ཡིན་ནའི་དེ་བས་གལ་ཆེན་པོ། སེམས་འདུལ་ཐབས་གནང་ཡ་དེ་ཚོ་གལ་ཆེན་པོ། རང་དེ་འདྲས་ཅིག་གི་ཐོག་ནས་ཨ་ནི་བས་མི་ཚེ་དོན་ལྡན་ཅིག་ཡོང་པ་ཅིག་དང་འདིའི་སྒང་ལ་ཡ་ད་གིན་ཞུས་པ་ནང་བཞིན་ང་ཚོ་སྤྱི་པའི་ཆེད་དུ་ནུས་པ་འདོན་དགོས་ཡ། ཞབས་ཕྱི་སྒྲུབ་དགོས་ཡ། ལྷག་པར་དུ་ང་ཚོ་མི་རིགས་འདི་གི་འཆི་གསོན་གཉིས་ཀྱི་མཚམས་ལ་གནས་པ་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ད་དགུང་ལོ་91་ལ་ཡ་ཕེབས་བསྡད་པའི་འདི་འདྲས་ཀྱི་དུས་ཚོད་ཛ་དྲག་པོ་གཉན་འཕྲང་ཞིག་ལ་སླེབས་བསྡད་ཡོད་རེད། འོ་འདི་གས་ཐུགས་ལ་བཞག་པའི་ཐོག་ནས་ཧུར་ཐག་གནང་རོགས་བྱེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ད་དེ་རིང་རྒྱལ་བ་རིན་པོ་ཆེ་ཡ་ལ་དྭགས་ལ་ཡ་ཆིབས་བསྒྱུར་བསྐྱང་གི་ཡོད་རེད་པ། ད་དངོས་གནས་སྐལ་བ་བཟང་པོ་གཅིག་དེ་ལ་ཡ་ཉེ་ཆར་བདུན་ཕྲག་ཁ་ཤས་ཤིག་སྔོན་ལ་ཡ་ཞལ་པད་གཡོན་མ་གཤག་བཅོས་གནང་། ད་གཤག་བཅོས་དེ་ཡག་པོ་ཞེ་པོ་བྱུང་བ་ད་ཚང་མས་མཁྱེན་གསལ་རེད། ཁ་སང་ང་ཉི་མ་15་སྔོན་ལ་ལྡི་ལི་ལ་ཡ་མཇལ་ཡ་བྱུང་། སྐུ་ཁམས་ཞེ་པོ་ཡག་པོ་འདུག་ད་དེ་རིང་ཡ་ལ་དྭགས་ལ་ཡ་ཆིབས་བསྒྱུར་བསྐྱང་གི་ཡོད་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ། ད་ག་ནང་བཞིན་གྱི་ད་ལྟ་ཞལ་པད་གཤག་བཅོས་གནང་ནས་ཨ་ནི་ཞེ་པོ་ཅིག་ཡག་པོ་བྱུང་བ་རེད། འདི་གའི་ཕ་ཁོ་ཉུང་ཁར་ད་ལྟའི་སྨན་བཅོས་དེ་ཚོ་ཨ་ནི་དཔེ་ཞེ་པོ་ཅིག་གི་ལམ་ལྷོང་ཡོང་བ་ད་རྩ་བའི་ད་ཡག་པོ་ཞེ་པོ་བྱུང་བསྡད་པ་རེད། དེ་ཚོ་ཡང་དྭངས་སྐྱེད་ཡག་པོ་ཡོང་ཡ་རེད། དེ་བཞིན་དུ་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་ཡ། འདི་འདྲ་ཅིག་ཚང་མས་ཐུགས་སྨོན་གནང་རོགས་གནང་། ཐུགས་སྨོན་ང་ཚོ་སྨོན་ལམ་ཟེར་ཡ་དེ་ཞེ་དྲག་གི་ནུས་པ་ཆེན་པོ་རེད། དེའི་སྒང་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པ་ཅིག་གི་ཐོག་ནས་དེ་ཡིན་པ་ཡིན་དུས་དཔེ་ཞེ་དྲག་གི་ནུས་པ་ཆེན་པོ་ཡོད་རེད། དེ་བྱས་ད་ང་རང་ཚོ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་ཡག་དང་། བོད་ཀྱི་ཆོས་དང་རིག་གཞུང་དང་བཅས་པ་དར་ཞིང་རྒྱས་པ་ཡོང་ཡག་འཛམ་གླིང་ཞི་བདེ་ཡོང་ཡག་དེ་འདྲ་གི་ཆེད་དུ་ང་རང་ཚོས་ཐུགས་སྨོན་གནང་རོགས་གནང་། ད་དེ་རིང་འདིར་འཛོམས་ནས་འཛོམས་ཡག་དེ་ཡང་ད་གིན་ཞུས་པ་ནང་བཞིན་ཆོས་ཀྱི་དོན་དུ་འཛོམས་པ་རེད། དེ་ལ་བརྟེན་ནས་ང་ཚོ་བསོད་ནམས་མང་པོ་བསགས་ཡོད་རེད། བསོད་ནམས་འདི་ད་གིན་ཞུས་པ་ནང་བཞིན་བསྔོ་བ་སྨོན་ལམ་ཡག་པོ་ཞིག་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།